不代表美国之音。好，我是许波，我们下次节目再会。 The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་8པའི་ཚེས་27དང་ཕྱི་ལོ་2020ཐམ་པའི་ཕྱི་ཟླ་10པའི་ཚེས་14གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོ་2020ཐམ་པའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ཡུལ་འཛམ་གླིང་བཟའ་འབྲུའི་ལས་འཆར་ལྷན་ཚོགས་ལ་དམིགས་བསལ་གསུང་འཕྲིན་ཞིག་བསྩལ་བའི་གནས་ཚུལ་སྙིང་བསྡུས་དང་། ཨ་མི་རི་ཀས་ཐའེ་ཝན་ལ་ཆེས་ཐོན་གསར་གྱི་དྲག་ཆས་གོ་མཚོན་ཚོང་སྒྱུར་བྱེད་རྒྱུའི་གསལ་བསྒྲགས་བྱས་པ་འདི་ལ་རྒྱ་ནག་གིས་ཁོང་ཁྲོ་ཆེན་པོས་བརྡ་ལན་བྱེད་ཀྱི་ཡོད་པའི་སྐོར་དང་། ཡང་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་གསར་པའི་འོས་གཞིའི་ཐོག་ལ་གསན་ཞིབ་ལྷན་ཚོགས་སྐོང་ཚོགས་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ནོ་བེལ་གཟེངས་རྟགས་ལྷན་ཚོགས་ཀྱིས་འདི་ལོ་2020ཐམ་པའི་འཛམ་གླིང་ཞི་བདེའི་གཟེངས་རྟགས་འདི་འཛམ་གླིང་བཟའ་འབྲུའི་ལས་འཆར་ལྷན་ཚོགས་ལ་འབུལ་རྒྱུའི་གསལ་བསྒྲགས་གནང་ཟིན་པ་ལྟར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གསུང་འཕྲིན་ཞིག་བསྩལ་བ་འདིའི་ནང་ལ། ད་རེས་ནོ་བེལ་གཟེངས་རྟགས་ལྷན་ཚོགས་ཀྱིས་འཛམ་གླིང་བཟའ་འབྲུའི་ལས་འཆར་ལྷན་ཚོགས་ལ་ངོས་འཛིན་ཆེ་བསྟོད་དང་ད་ག་ནང་བཞིན་གཟེངས་རྟགས་དེ་ཕུལ་བའི་ཐོག་ནས། འཛམ་གླིང་འདིའི་ནང་ལ་དབུལ་ཕྱུག་གི་དཀའ་ངལ་སེལ་རྒྱུར་ང་ཚོ་ཚང་མའི་ཐོག་ལ་འགན་འཁུར་ཆེན་པོ་ཞིག་ཡོད་པ་འདི་དྲན་སྐུལ་གནང་གི་ཡོད་ཅེས་གསུངས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་འདི་གཟིགས་རོགས་གནང་། ཕྱི་ཟླ་10པའི་ཚེས་9ཉིན་ཡུ་རོབ་ཀྱི་རྒྱལ་ཁབ་ནོར་ཝེ་དུ་རྟེན་གཞི་བྱས་པའི་ནོ་བེལ་གཟེངས་རྟགས་ཚོགས་ཆུང་ནས། ཕྱི་ལོ་2020ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་བཞིན་འཛམ་གླིང་བཟའ་འབྲུའི་ལས་འཆར་ལྷན་ཚོགས་ལ་ཕུལ་རྒྱུ་ཡིན་སྐོར་ཡོངས་བསྒྲགས་གནང་ཡོད་པ་ལྟར། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་པའི་སྤྱི་ཁྱབ་འགན་འཛིན་ཌེ་ཝིད་བྷི་སི་ལི་ལགས་ཀྱི་མཚན་ཐོག་འཚམས་འདྲིའི་བཀའ་ཡིག་ཅིག་བསྩལ་གནང་མཛད་འདུག་པས། དེའི་ནང་དོན་སྐོར་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཡིག་ཆེན་མོ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ཀྱིས་ཞལ་པར་བརྒྱུད་ངོ་སྤྲོད་གནང་གསལ། རྐྱེན་ངན་མང་པོ་འཕྲད་པའི་ལུང་པ་ཁག་ལ་ད་མི་མང་པོ་ལྟོགས་ཤི་ཐེབས་ཀྱི་ཡོད་རེད་དེ། འབད་བརྩོན་ཟེར་ནས་རོགས་རམ་བྱེད་མཁན་འཛམ་གླིང་རྒྱལ་སྤྱིའི་གི་ད་ལྟ་བཟའ་འབྲུའི་ལས་འཆར་ཁང་ལ་ནོ་བེལ་ཞི་བའི་གཟེངས་རྟགས་གནང་བ་དེ། དེ་ཡང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བསྔགས་བརྗོད་དང་འཚམས་འདྲིའི་བཀའ་ཡིག་འདུག་ཟེར་བཀྲ་ཤིས་བདེ་ལེགས་ཀྱི་བཀའ་ཡིག་འདུག་གནང་ཡོད་རེད། ནོ་བེལ་གཟེངས་རྟགས་ཚོགས་ཆུང་ནས་ཁོང་རྣམས་ལ་བྱ་དགའ་གསོལ་སྩལ་གནང་བ་དེ་ཡང་ཚོགས་པ་འདིའི་ངོས་ནས་འཛམ་གླིང་ནང་འདས་པའི་ལོ་ངོ་གཅིག་གཅིག་པུར་རྒྱལ་ཁབ་88ནང་རང་བྱུང་གནོད་འཚེ་དང་དམག་འཁྲུག་གི་རྐྱེན་པས། བཀྲེས་སྐོམ་དང་མུ་གེ་དེ་བཞིན་དབུལ་ཕོངས་ཀྱི་འཇིགས་པ་ལས་སྐྱོབ་ཆེད་མི་ས་ཡ་བརྒལ་བར་ཞབས་ཞུ་བསྒྲུབས་ཡོད་པ་མ་ཟད། ཏོག་དབྱིབས་ནད་དུག་གི་དཀའ་སྡུག་དེའི་ཁྲོད་སྔོན་ཁབ་ཅིག་མ་བྱུང་བར། བཀྲེས་སྐོམ་ལས་སྐྱོབ་རྒྱུ་དེ་ཁོ་ན་སྔོན་ཁབ་དང་གཅིག་མཚུངས་ཡིན་པར་ངོས་འཛིན་གྱིས་ཞབས་ཞུ་བསྒྲུབས་པ་དེས། འཛམ་གླིང་ནང་ཞི་བདེ་གོང་འཕེལ་ཆེད་རླབས་ཆེན་གྱི་ཕྱག་ལས་གནང་བར་ངོས་འཛིན་གྱིས་བྱ་དགའ་དེ་གསོལ་སྩལ་གནང་བ་ཞིག་ཡིན་སྐོར་གསུངས་ཡོད་པ་རེད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁོང་རྣམ་པའི་མཛད་རྗེས་དེས་ང་ཚོ་འགྲོ་བ་མི་ཚང་མར་སེམས་ཅན་ངལ་སེལ་གྱི་ལས་དོན་ནང་ཞུགས་རྒྱུའི་འགན་ཡོད་པའི་དྲན་སྐུལ་ཞིག་ཀྱང་ཡིན་སྐོར་བཀའ་གནང་འདུག། I didn't win it. You won it. It's all of us. Thank y'all. ཕྱི་ལོ་2020ལོ་དེའི་ནོ་བེལ་གཟེངས་རྟགས་དེའི་འོས་མིའི་ཁོངས་སུ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་སོགས་ཀྱང་མིང་འདོན་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ཀྱི་ནུས་སྟོབས་ཚན་པ་དང་ད་ག་ནང་བཞིན་བོད་ཀྱི་བུད་མེད་ལྷན་ཚོགས་ཟུང་འབྲེལ་གྱི་ཐོག་ནས་བོད་མིའི་སྤྱི་ཚོགས་ཀྱི་ནང་ལ་བུད་མེད་ཀྱི་ཐོག་ལ་བཙན་གཡེམ་དང་རྩུབ་སྤྱོད་སོགས་ཀྱི་གནས་སྟངས་ལ་སྲུང་སྐྱོབ་ཀྱི་ཆེད་དུ་དམིགས་བསལ་ལྟ་རྟོག་ཚན་པ་ཞིག་འགོ་འཛུགས་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་པའི་གནས་ཚུལ་འདི་གཟིགས་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་ཚན་པའི་ངོས་ནས་ཕོ་མོ་གང་རུང་ལ་བཙན་གཡེམ་དང་རྩུབ་སྤྱོད་འགོག་ཐབས་ཀྱི་ཆེད་ལས་གཞི་ཞིག་སྤེལ་གནང་ཡོད་པ་དང་། འདི་ལོ་སྤྱི་ཟླ་3པ་ནས་བུད་མེད་ནུས་སྟོབས་ཚན་པ་དང་བོད་ཀྱི་བུད་མེད་ལྷན་ཚོགས་གཉིས་ཟུང་འབྲེལ་གྱི་ཐོག་ནས་བུད་མེད་རོགས་རམ་འབྲེལ་མཐུད་ཧེལཔ་ལའིན་ལས་གཞི་ཞིག་གསར་འཛུགས་གནང་ཡོད་པ་དང་། འབྲེལ་མཐུད་ཨང་གྲངས་ནི། ཀླད་ཀོར་189222་ཀླད་ཀོར་12་ཀླད་ཀོར་རེད་འདུག། Hello, བཀྲ་ཤིས་བདེ་ལེགས། བོད་ཀྱི་བུད་མེད་རོགས་རམ་འབྲེལ་མཐུད་ལས་ཁུངས་ནས་ཞུ་གི་ཡོད། ཁྱེད་རང་ལ་ཕྱག་རོགས་ག་རེ་དགོས་ཀྱི་ཡོད་ན། སྐལ་བཟང་སྒྲོལ་མ་ལགས་ནི་བོད་ཀྱི་བུད་མེད་རོགས་རམ་འབྲེལ་མཐུད་ལས་ཁུངས་ཀྱི་ལམ་སྟོན་པ་ཡིན་པ་དང་། ཁོང་གིས་ད་ལྟའི་བར་བུད་མེད་10ཙམ་ལ་རོགས་རམ་ཞུས་ཡོད་པའི་སྐོར་འགྲེལ་བརྗོད་གནང་གསལ། ཁ་ཡོད་ལག་ཡོད་ང་ཚོས་ཕན་ཐོགས་པ་དེ་ད་མི་ལྔ་ཞིག་ཆགས་བསྡད་ཀྱི་འདུག། སྤྱིར་བཏང་མང་ཆེ་ད་ང་ཚོ་ཁྱིམ་གྱི་དྲག་སྤྱོད་ཞུ་ར་ཌོ་མེས་ཊིག་ཝའི་ལེན་སི་ད་90%ཌོ་མེས་ཊིག་ཝའི་ལེན་སི་རེད་ཤག། གཞན་པ་ཡང་རྩུབ་སྤྱོད་དང་བརྙས་བཅོས་དེ་འདྲའི་སྐད་ཆ་དྲི་མཁན་བྱུང་སོང་། ཚན་པའི་ངོས་ནས་སྤྱི་ཚོགས་ནང་གནད་དོན་དེ་དག་གི་སྐོར་གོ་རྟོགས་ཡོང་ཆེད་འཁྲབ་ཁྲིད་གློག་བརྙན་ཐུང་གྲས་ཁག་ཞིག་ཀྱང་བཟོ་སྐྲུན་གནང་ཡོད་པ་རེད་འདུག། སྐད་ཆ་དེ་ཕྱི་ལོགས་ལ་མ་བཤད། ཀུ་ཅོ་ཀུ་ཅོ་ལོ། ཨ་མས་ཁྱོད་ལ་རེ་བ་རྒྱག་གི་ལོ། འདི་ག་གསར་འགོད་པས་སྐལ་བཟང་སྒྲོལ་མ་ལགས་སུ་བུད་མེད་ཚོའི་ངོ་བོ་སྲུང་སྐྱོབ་དང་གསང་བ་ཉར་ཚགས་གང་འདྲ་གནང་གི་ཡོད་མེད་ཀྱི་སྐོར་བཀའ་འདྲི་ཞུ་སྐབས། དང་པོ་དེ་ང་ཚོས་ཀྱི་ད་ཀམ་པུ་ཊར་སིས་ཊམ་ནང་ལ་ང་ཚོས་ཀྱི་ཌབ་བལ་ལོག་བྱེད་དགོས་རེད། གཉིས་ད་ནས་ཁོང་ཚོས་ཀྱི་ད་ཅིག་གི་གནས་ཚུལ་དེ་ཚོ་ཚང་མ་ང་ཚོས་ཀྱི་བྲིས་ཡས་ནས་རེད། རི་ཀོར་ཌིང་དེ་ཚོ་ཚང་མ་ང་ཚོས་ཀྱི་ཟུར་དུ་ལ་སྒམ་ཅིག་ཡོད་རེད། དེ་ནང་བླུགས་བྱས་ནས་སྒམ་གྱི་ལྡེ་མིག་དེ་ང་ཚོས་ཀྱི་སོ་སོ་ལས་བྱེད་གཅིག་རང་གིས་བདག་གཉེར་བྱས། མ་གཞི་ལས་བྱེད་གཞན་པ་ཚོས་བདག་གཉེར་བྱས་ཀྱི་དེ་འདྲས་ཡོད་མ་རེད། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་ཚན་པའི་ལས་བྱེད་ཚེ་རིང་སྐྱིད་ལགས་ཀྱིས་2018ལོར་ཚན་པའི་ངོས་ནས་རྒྱ་གར་དང་བལ་ཡུལ་ནང་གི་བོད་ཀྱི་བུད་མེད་ཀྱི་གནས་བབ་ཞེས་པའི་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་པ་དང་། དེའི་གྲུབ་དོན་གྱི་སྐོར་འགྲེལ་བརྗོད་གནང་གསལ། ཕའིན་ཌིང་གཙོ་བོ་ཅིག་ག་རེ་སླེབས་ཡོད་ལབ་ན། ཨ་ནི་ད་བུད་མེད་ནང་ལོགས་ལ་ད་ལྟ་བཙན་གཡེམ་དང་རྩུབ་སྤྱོད་རིགས་ཀྱི་དེ་འདྲའི་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་ལབ་ན་གོ་རྟོགས་ཡང་ཉུང་ཉུང་ཡོད་པ་བྱས། དེ་འདྲའི་གི་དཀའ་ངལ་སྒང་ལ་གླེང་མོལ་བྱེད་མཁན་དེ་ཉུང་ཉུང་ཡོད་པ་དང་། ཨ་ནི་དེ་འདྲའི་གི་ང་ཚོ་ལ་ད་སྙན་ཐོ་ནི་ཌེ་ཊ་གཙོ་བོ་ཞིག་ལབ་དུས། ཨ་ནི་གང་ཟག་ཅིག་ལ་ཨ་ནི་ང་ཚོ་བཙན་གཡེམ་དང་རྩུབ་སྤྱོད་དང་དྲག་སྤྱོད་རིགས་འགོག་ཐབས་ཡོང་ཡ་ཆེད་དུ་ལ་ལས་གཞི་ཞིག་ཨ་ནི་འགོ་འཛུགས་ན་ལབ་ནས་ལས་གཞི་དེ་འགོ་བཙུགས་རེད། དེ་དང་ཕྱོགས་མཚུངས་ཚན་པའི་ངོས་ནས་བཙན་གཡེམ་དང་རྩུབ་སྤྱོད་འགོག་ཐབས་ཀྱི་ཆེད་ལམ་སྟོན་ཞིག་སྤྱི་ཚོགས་ནང་མགྱོགས་མྱུར་འགྲེམས་སྤེལ་གནང་འཆར་ཡོད་པ་མ་ཟད། བོད་ཀྱི་བུད་མེད་རོགས་རམ་འབྲེལ་མཐུད་ལས་གཞི་དེ་ད་ལྟའི་ཆར་ཧི་མ་ཅལ་མངའ་སྡེའི་ནང་བོད་པའི་བུད་མེད་ཚོར་ལམ་སྟོན་དང་བདེ་འཇགས་ཀྱི་ཁོར་ཡུག་བསྐྲུན་པ། ཁྲིམས་ལུགས་ཀྱི་རྒྱབ་སྐྱོར་སོགས་མཐུན་འགྱུར་གནང་མུས་དང་། ཕྱིས་སུ་བོད་མིའི་གཞིས་ཆགས་ཁག་ནང་བཙུགས་འཆར་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཕྱི་ཟླ་10པའི་ཚེས་10འི་ཉིན་མོ་དེ་འཛམ་གླིང་སེམས་ཁམས་འཕྲོད་བསྟེན་གྱི་ཉིན་མོ་ལ་སྲུང་བརྩི་གསལ་བསྒྲགས་གནང་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལྷན་ཁང་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ནང་ཆོས་དང་དེ་ནང་བཞིན་སེམས་ཁམས་རིག་པ་དང་གསོ་བ་རིག་པ་བཅས་ཀྱི་གཞུང་ལུགས་མཁས་པ་རྣམས་གདན་ཞུས་ཀྱིས་བོད་མིའི་སྤྱི་ཚོགས་ཀྱི་ཁྲོད་དུ་སེམས་ཁམས་འཕྲོད་བསྟེན་གྱི་སྐོར་ལ་བགྲོ་གླེང་ཞིག་གོ་སྒྲིག་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་སྤྱི་ཟླ་10པའི་ཚེས་10འི་ཉིན་མོ་དེ་བཞིན་སེམས་ཁམས་ཀྱི་འཕྲོད་བསྟེན་ཉིན་མོར་ཡོངས་གྲགས་གནང་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ནང་ཆོས་དང་ཕྱི་ལུགས་སྨན་པ་གསོ་རིག་བཅས་པའི་གཞུང་ལུགས་མཁས་པ་གདན་ཞུས་ཀྱིས་བོད་པའི་སྤྱི་ཚོགས་ཁྲོད་ཀྱི་སེམས་ཁམས་འཕྲོད་བསྟེན་སྐོར་དྲ་ལམ་བརྒྱུད་མཁས་པའི་བགྲོ་གླེང་ཅིག་གོ་སྒྲིག་གནང་སོང་བས། སྐབས་དེར་འཕྲོད་བསྟེན་ལས་ཁུངས་སེམས་ཁམས་འཕྲོད་བསྟེན་ཚན་པའི་འགན་འཛིན་ངག་དབང་བསྟན་འཛིན་ལགས་ཀྱིས། སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་འདི་འཛམ་གླིང་ཡོངས་ལ་ཡོད་རེད་ར། ད་ང་རང་ཚོ་སྤྱི་ཚོགས་དེ་ཁག་ཁག་ཅིག་ཆགས་ཀྱི་མི་འདུག་ཁ་ཤས་ཀྱིས་ང་ཚོའི་སྤྱི་ཚོགས་ནང་ལ་ཨེ་འདྲའི་དཀའ་ངལ་ཡོད་མ་རེད་གསུང་མཁན་མང་པོ་འདུག་འདི་ཡོད་རེད། ད་ད་ལྟ་གྲངས་ཀ་འདི་ནང་ལ་ཡིན་ནའི་མི་200འདི་ང་ཚོས་ཧ་གོ་བ་རེད། ད་མ་གོ་བ་ཡི་འདིའི་ཐོག་ལ་ལྟ་ཕྱོགས་ཅིག་ཡག་པོ་མེད་དུས་མང་པོ་ཅིག་གིས་ཤེས་མ་ཐུབ་ནས་ཉར་བསྡད་མཁན་དེ་འདྲས་ཀྱི་དཀའ་ངལ་ཅིག་ཡོད་བཞིན་པ་རེད་ཤག་ཁོང་རྣམ་པས་དྲ་ལམ་བརྒྱུད་ལྷན་ཚོགས་དེའི་ཆེད་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་གསུང་འཕྲིན་ཞིག་གསོལ་འདེབས་ཞུས་གནང་འདུག་པས། ད་ལྟ་སེམས་ཀྱི་ཞི་བདེ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཅིག་སེམས་ལ་ཡ་གཙོ་བོ་ཡིད་ལུས་སྒང་ནས། ཡིད་ལུས་སྒང་ནས་ཅིག་ཕར་སེམས་ཕར་ཅིག་ཞི་བདེ་ཅན་དུ་འདུག་བསྡད་ཐུབ་ཡ་ཅིག་ཡོད་པ་ཡིན་ན། ཨེ་ནི་སྒོ་ལྔའི་དབང་པོའི་ཤེས་པའི་ནང་ལ་ཡ་ཅིག་འདྲ་མི་འདྲ་འདྲ་ཅིག་ཨེ་ནི་ལུས་ཀྱི་ན་ཚ་ཡིན་ནའི་ཁོ་ཨེ་ནི་ལུས་ཤེས་ཀྱི་ད་ཉམས་སུ་མྱོང་ཡ་དེ་ཚོ་བྲལ་ཏེ་ཡང་ཁོ་ཕར་ཡིད་ཀྱི་ཡིད་ལུས་བདེ་བས་དེའི་དེ་ཕར་ཟིལ་གྱིས་མནན་ཐུབ་ཡ་ཅིག་ད་ཏན་ཏན་ཡོང་གི་ཡོད་རེད། གཞི་རྩའི་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་འདི་ལོ་འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་ནད་དུག་དང་འབྲེལ་ནས་མིའི་རྒྱུན་ལྡན་གྱི་མི་ཚེར་དཔལ་འབྱོར་དང་སྤྱི་ཚོགས་གང་ཅིའི་ཐད་ནས་འགྱུར་བ་ཆེན་པོ་ཕྱིན་པར་བརྟེན་ནས་སེམས་ཁམས་ཀྱི་འཕྲོད་བསྟེན་ལ་སྔར་ལྷག་ཤུགས་རྒྱག་དགོས་པའི་དུས་ཤིག་ཡིན་སྐོར་གསུངས་བཞིན་ཡོད་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་ནད་ཡམས་འདིའི་ཁྲོད་སེམས་ཅན་གཞན་གྱི་ཕན་པའི་ཆེད་མདུན་ཕྱོགས་སུ་སྐུ་ངལ་སྐྱོན་མཁན་ཡོངས་ལ་དམིགས་བསལ་བསྔགས་བརྗོད་དང་འབྲེལ་སྐུལ་ལྕག་ཆེན་པོ་གནང་སོང་། ང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཞིག་རེད། བྱང་ཆུབ་སེམས་སྒོམ་མཁན་ཞིག་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་གཞན་ཕན་གྱི་བྱ་བ་སྒྲུབ་བཞིན་པ་དེ་ངས་རྗེས་སུ་ཡི་རང་དང་ཨེ་ནི་བསྔོ་བ་སྨོན་ལམ་རྒྱུན་དུ་བྱེད་ཀྱི་ཡོད། དེ་རིང་གི་ལས་རིམ་འདིའི་དབུ་འབྱེད་ཆེད་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཁོང་སྔོན་མ་བོད་མིའི་གཞིས་སྒར་ཁག་ཏུ་ཕེབས་སྐབས་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་སྐུ་ངལ་ཡོད་པའི་གང་ཟག་ཁག་ཅིག་མཇལ་བའི་མྱོང་བ་དང་། དེར་བརྟེན་མ་འོངས་པར་བོད་པའི་སྤྱི་ཚོགས་ནང་དུ་ཡང་ཕྱི་ནང་གཉིས་ཀྱི་སེམས་ཁམས་གསོ་བཅོས་གནང་སའི་བསྟི་གནས་ཤིག་འཛུགས་སྐྲུན་ཐུབ་པའི་ཐུགས་རེ་བཅངས་བཞིན་ཡོད་སྐོར་གསུངས་པ་དང་། ལྷན་ཚོགས་དེའི་ཐོག་བཀའ་སློབ་གནང་མཁན་གྱི་མཁས་པ་ཚང་མས་ཞལ་གཅིག་གྲགས་ཀྱི་ཐོག་ནས་གང་ཟག་སུ་ལ་ཡང་སེམས་ཁམས་དང་འབྲེལ་བའི་དཀའ་ངལ་ཡོད་ཚེ་འཕྲལ་དུ་སྨན་པ་བསྟེན་གཏུགས་བྱ་རྒྱུ་གལ་ཆེ་ཡིན་སྐོར་ཡང་ཡང་གསུངས་སོང་ལ། དེ་རིང་གི་ཉིན་མོ་དང་འབྲེལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་སྤྱིར་སེམས་ཁམས་ཀྱི་འཕྲོད་བསྟེན་དང་འབྲེལ་བའི་གློག་བརྙན་བཟོ་སྐྲུན་གནང་བའི་ངོ་སྤྲོད་ཅིག་དང་། གཞན་ཏོག་དབྱིབས་ནད་དུག་ཁྱབ་གདལ་གྱི་སྐབས་སུ་སེམས་ཁམས་དང་འབྲེལ་བའི་དཀའ་སྡུག་ཇེ་ཆེར་འགྲོ་སྲིད་པར་གཞིགས་ནས་རོགས་རམ་གནང་ཆེད་དམིགས་བསལ་མཐུན་འགྱུར་ཁག་ཅིག་སྦྱར་བཞིན་ཡོད་པ་དག་ངོ་སྤྲོད་ཀྱིས་མང་ཚོགས་ནས་ལོངས་སྤྱོད་གནང་དགོས་སྐོར་ཡང་གསུངས་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་བྱེད་རྒྱུར་གཟའ་འཁོར་གསུམ་ཙམ་ལས་ལྷག་མེད་པའི་སྐབས་འདི་ལ། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་ལ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་གསར་པའི་འོས་མི་ལྕམ་ཨེ་མི་ཁེ་ནི་བྷེ་རེཊ་ཀྱི་ཐོག་ལ་གསན་ཞིབ་ལྷན་ཚོགས་དེ་བྲེལ་འཚུབ་ཅིག་ཅིག་ངང་ལ་གནང་བཞིན་ཡོད་ཀྱང་། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཇོ་བྷའི་ཌེན་དང་ད་ག་ནང་བཞིན་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་གསར་པ་བསྐོ་གཞག་འདི་སྲིད་འཛིན་འོས་བསྡུའི་རྗེས་སུ་གནང་དགོས་པའི་རྩོད་གླེང་གནང་གི་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་འདི་གཟིགས་རོགས་གནང་། ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཁྲིམས་ཞིབ་ཚོགས་ཆུང་གི་འཐུས་མི་རྒྱས་འཛོམས་ཀྱི་གསན་ཞིབ་ལྷན་ཚོགས་འདིའི་མདུན་དུ། ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་གསར་པའི་འོས་མི་ལྕམ་ཨེ་མི་ཁ་ནི་བྷེ་རེཊ་གྱིས་ཁྲིམས་ལུགས་ཀྱི་ཐོག་ལ་ཁོ་རང་གི་ལྟ་གྲུབ་འདི་དག་གསལ་བཤད་གནང་ཡོད་པ་རེད། Courts are not designed ཁྲིམས་ཁང་འདི་ཚོ་ནི་ཨ་མི་རི་ཀའི་མང་ཚོགས་ཀྱི་འཚོ་བའི་ནང་ལ་དཀའ་རྙོག་ཚང་མ་སེལ་རྒྱུའམ་ཡང་ན་ནོར་འཁྲུལ་ཚང་མ་ཡོ་བསྲང་བྱེད་རྒྱུའི་ཆེད་དུ་མ་རེད། སྲིད་གཞུང་གི་སྲིད་བྱུས་ཐག་གཅོད་དང་ཁྲིམས་གཅོད་ལ་དཔྱད་ཞིབ་བྱ་རྒྱུ་འདི་ནི་ཨ་མི་རི་ཀའི་མི་མང་གིས་འོས་འདེམས་བྱས་པ་དང་མི་མང་གི་ཆེད་དུ་འགན་འཁྲི་ཡོད་པའི་སྲིད་དོན་གྱི་ཡན་ལག་སྡེ་ཚན་དེ་དག་གིས་གནང་དགོས་ཀྱི་རེད། དེ་འདྲ་ཡིན་ཙང་མི་མང་གིས་ཁྲིམས་ཁང་ལ་རེ་ལྟོས་བྱེད་རྒྱུ་ཡོད་མ་རེད་ལ། ཁྲིམས་ཁང་གིས་ཀྱང་དེ་ལྟར་བྱེད་རྒྱུ་ཡོད་མ་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་རུཐ་བེ་ཌར་གིན་སི་བྷག་འདས་གྲོངས་སོང་བའི་རྗེས་སུ་ཁོང་གི་གོ་གནས་དེ་ཁ་སྐོང་གནང་རྒྱུར། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་འོས་མི་ལྕམ་ཨེ་མི་ཁེ་ནི་བྷེ་རེཊ་རིང་མིན་ཕྱི་ཟླ་11པའི་ཚེས་3གྱི་སྲིད་འཛིན་འོས་བསྡུ་འདིའི་སྔོན་དུ་བསྐོ་གཞག་གནང་རྒྱུར། གྲོས་ཚོགས་གོང་མའི་ནང་ལ་སྤྱི་མཐུན་ཚོགས་པ་ལ་འཐུས་མི་གྲངས་མང་གི་ཁེ་ཕན་ཡོད་པ་ཞིག་ཡིན་ཀྱང་། དམངས་གཙོ་ཚོགས་པའི་སྲིད་འཛིན་གཞོན་པའི་འོས་མི་དང་ད་ལྟ་གྲོས་ཚོགས་གོང་མའི་ཁྲིམས་ཞིབ་ཚོགས་ཆུང་འདིའི་འཐུས་མི་ཡིན་པ་ལྕམ་ཀ་མ་ལ་ཧེ་རིས་ཀྱིས། ཁྲིམས་དཔོན་གསར་པའི་འོས་མི་བསྐོ་གཞག་བྱ་རྒྱུ་འདི་ནི་ཨ་མི་རི་ཀའི་འོས་འཕེན་མང་ཚོགས་ཀྱི་རེ་འདུན་མཚོན་པ་ཞིག་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། A clear majority of Americans ཨ་མི་རི་ཀའི་མི་མང་ཕལ་ཆེ་བས་འོས་བསྡུའི་ནང་ལ་རྒྱལ་ཁ་སུ་ལ་ཐོབ་ཀྱང་། དེ་ཡིས་ཁྲིམས་དཔོན་གསར་པ་བསྐོ་གཞག་བྱ་རྒྱུ་འདི་ལ་འདོད་མོས་བྱེད་ཀྱི་ཡོད་རེད། ཉེ་ཆར་ཉི་མ་10ཙམ་གྱི་སྔོན་དུ་ཁྲིམས་ཞིབ་ཚོགས་ཆུང་འདིའི་འཐུས་མི་ཡིན་པ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་འགའ་ཞིག་ལ་ཁོ་རོ་ན་བྷ་རེ་སི་ཏོག་དབྱིབས་ནད་རིམས་འགོས་ཁྱབ་ཀྱི་གནས་ཚུལ་བྱུང་བའི་རྗེས་སུ་ཡང་ད་རེས་གྲོས་ཚོགས་གོང་མས་གསན་ཞིབ་ལྷན་ཚོགས་དེ་སྐོང་ཚོགས་གནང་གི་ཡོད་པ་རེད། ཁྲིམས་ཞིབ་ཚོགས་ཆུང་གི་ཚོགས་གཙོ་ལིན་སེ་གྷི་རེ་ཧམ་གྱིས་འདིའི་སྐོར་ལ་གསུངས་གསལ། There's nothing ཁྲིམས་དཔོན་བསྐོ་གཞག་གི་བརྒྱུད་རིམ་འདི་ནི་རྩ་ཁྲིམས་ཀྱི་དགོངས་དོན་དང་འགལ་ཡོད་མ་རེད། བུད་མེད་རླབས་ཆེན་ཞིག་འདས་གྲོངས་སོང་བའི་ཡིད་སྐྱོའི་གནས་ཚུལ་འདིའི་རྗེས་སུ་ང་ཚོས་བུད་མེད་རླབས་ཆེན་གཞན་ཞིག་བསྐོ་གཞག་བྱ་རྒྱུ་ཡིན། འོན་ཀྱང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་སྲིད་འཛིན་ཌོ་ནལ་ཊམ་གྱིས་ཨེ་མི་ཁེ་ནིར་བསྐོ་གཞག་གནང་རྒྱུར་བྲེལ་ཟིང་གནང་དགོས་དོན་ལ་རྒྱུ་མཚན་གཉིས་ཡོད་རེད་ཅེས་གསུངས་ཡོད་པ་རེད། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཌིག་ཌོར་བིན་གྱིས་གསུངས་གསལ། President Trump has made it clear he སྲིད་འཛིན་ཊམ་གྱིས་ཟླ་བ་རྗེས་མའི་འོས་བསྡུ་འདིའི་ནང་ལ་ཁྲིམས་ཐོག་ནས་རྩོད་རྙོག་ཞིག་ཡོང་རྒྱུ་ཡིན་པའི་ཚོད་དཔག་གནང་སྟེ། སྲིད་འཛིན་འོས་བསྡུའི་སྔོན་ལ་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་བསྐོ་གཞག་གནང་རྒྱུ་ཡིན་ཞེས་ཁ་གསལ་ནན་བརྗོད་གནང་ཟིན་པ་རེད། སྲིད་འཛིན་ཊམ་གྱིས་ཨ་མི་རི་ཀའི་འོས་འཕེན་མང་ཚོགས་ཀྱི་ཐག་གཅོད་ལ་མ་ཡིན་པར། ཆེས་མཐོའི་ཁྲིམས་ཁང་གི་ནང་ལ་རྙིང་ཞེན་ཤོག་ཁག་ལ་ཁྲིམས་དཔོན་དྲུག་དང་གསུམ་གྱི་ཁྱད་པར་གྱི་ཁེ་ཕན་ཐོག་ནས་ཐག་གཅོད་བྱེད་རྒྱུ་འདི་ལ་མོས་མཐུན་ཡོད་ཅེས་གསུངས་པ་རེད། Majority Supreme Court rather than by the votes of the American people. དེ་བཞིན་འདི་ལོའི་སྲིད་འཛིན་འོས་བསྡུ་འདིའི་གཟའ་འཁོར་གཅིག་གི་སྔོན་དུ་ཆེས་མཐོའི་ཁྲིམས་ཁང་གིས་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་གཞུང་གིས་མང་ཚོགས་འཕྲོད་བསྟེན་ལྟ་སྐྱོང་གི་ཁྲིམས་གཞི་འདིའི་ཐོག་ལ་ཁྲིམས་ཞིབ་གལ་ཆེན་ཞིག་གནང་རྒྱུ་ཡིན་པ་རེད། འདིའི་སྐོར་ལ་ཇོརྗ་ཝ་ཤིང་ཊོན་གཙུག་ལག་སློབ་གྲྭའི་དགེ་རྒན་ཁེ་སི་བུ་རེཊ་ཀྱིས་གསུངས་གསལ། The Trump administration སྲིད་འཛིན་ཊམ་གཞུང་གིས་འཕྲོད་བསྟེན་ལྟ་སྐྱོང་གི་ཁྲིམས་གཞི་འདི་རྩ་ཁྲིམས་དང་ཕྱོགས་འགལ་ཡིན་པའི་རྩོད་གླེང་གནང་ནས། ཨ་མི་རི་ཀའི་མི་མང་ས་ཡ་མང་པོའི་འཕྲོད་བསྟེན་ལྟ་སྐྱོང་གི་ཁེ་ཕན་འགན་སྲུང་ཡོད་པ་འདི་ཕྱིར་བསྡུ་གནང་ཐབས་གནང་གི་ཡོད་རེད། དེ་འདྲ་ཡིན་ཙང་ལྕམ་ཨེ་མི་ཁེ་ནི་བྷ་རེཊ་གནད་དོན་གལ་ཆེན་འདིའི་ཐོག་ལ་ཐག་གཅོད་གནང་མཁན་ཞིག་ཆགས་ཀྱི་ཡོད་རེད། དེར་བརྟེན་ཨ་མི་རི་ཀའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཁྲིམས་དཔོན་གསར་པའི་འོས་མི་ལྕམ་ཁེ་ནི་བྷ་རེཊ་གྱིས་མང་ཚོགས་འཕྲོད་བསྟེན་ལྟ་སྐྱོང་གི་གནད་དོན་འདིའི་ཐོག་ལ་ཁོང་རང་སྒེར་གྱི་ལངས་ཕྱོགས་ཇི་ཡིན་ལ་དྲི་རྩད་གནང་གི་ཡོད་པ་རེད། དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཌའན་ཧྥན་སན་གྱིས་གསུངས་གསལ། Healthcare ཁྲིམས་དཔོན་གྱི་འོས་གཞི་འདིའི་ཐོག་ནས་ཨ་མི་རི་ཀའི་མི་མང་ས་ཡ་མང་པོའི་འཕྲོད་བསྟེན་འགན་སྲུང་ལ་ཉེན་ཁ་ཆེན་པོ་ཞིག་ཆགས་ཡོད་རེད། དེ་ལྟར་ན་ཡང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཁྲིམས་དཔོན་གསར་པའི་འོས་མི་ལྕམ་ཨེ་མི་ཁེ་ནི་བྷ་རེཊ་ཡེ་ཤུ་ཁ་ཐོ་ལིག་ཆོས་བརྒྱུད་ལ་དད་གུས་ཅན་ཞིག་ཡིན་པ་འདིའི་སྐོར་ལ་དོགས་འདྲི་བྱས་ན་འགྲིག་མིན་གྱི་ཉེན་བརྡ་ཞིག་བཏང་ཡོད་པ་རེད། འོན་ཀྱང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཇོ་བྷའི་ཌེན་ཁོང་རང་ཉིད་ཀྱང་ཡེ་ཤུ་ཁ་ཐོ་ལིག་ཆོས་བརྒྱུད་ནས་ཡིན་པ་དང་། ཁོང་གིས་ལྕམ་ཨེ་མི་ཁེ་ནི་བྷ་རེཊ་ཀྱི་ཆོས་ལུགས་ཀྱི་སྐོར་ལ་དྲི་ཞིབ་བྱེད་རྒྱུ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། No, her faith should not be considered. ཁོང་གི་ཆོས་དད་ཀྱི་སྐོར་ལ་བསམ་ཞིབ་བྱེད་དགོས་དོན་ཡོད་མ་རེད། མཐའ་དོན་དུ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཁྲིམས་ཞིབ་ཚོགས་ཆུང་གིས་རིང་མིན་ཕྱི་ཟླ་10པའི་ཚེས་22ཀྱི་གོང་ལ་ལྕམ་ཨེ་མི་ཁེ་ནི་བྷ་རེཊ་ཀྱི་འོས་གཞི་འདི་ལ་མང་མོས་ཐག་གཅོད་གནང་རྒྱུར་གཏན་འཁེལ་ཡོད་པའི་རྐྱེན་གྱིས། སྲིད་འཛིན་འོས་བསྡུའི་གཟའ་འཁོར་གཅིག་གི་སྔོན་དུ་ཕྱི་ཟླ་10པའི་ཚེས་26གི་ཉིན་མོ། གྲོས་ཚོགས་གོང་མའི་འཐུས་མི་རྒྱས་འཛོམས་ཀྱིས་ཁྲིམས་དཔོན་གསར་པའི་འོས་གཞི་འདིའི་ཐོག་ལ་འོས་བསྡུ་ཞིག་གནང་དགོས་ཆགས་སྲིད་པ་རེད། ཨར་མེ་ནི་ཡ་དང་ཨ་ཛར་བྷའི་ཇན་ཡུལ་གཉིས་ཀྱིས་ནཱ་གོར་ནོ་ཁ་ར་བྷག་གི་དོན་དུ་དམག་འཁྲུག་དྲག་པོ་བྱེད་བཞིན་པ་འདི་ཡིས་མངའ་ཁུལ་འདིའི་ནང་ལ་དེ་སྔ་ཨུ་རུ་སུའི་ཤུགས་རྐྱེན་ཆེན་པོ་ཡོད་པའི་འདས་པའི་ལོ་རྒྱུས་འདི་དག་དྲན་སྐུལ་བྱེད་ཀྱི་ཡོད་པའི་སྐོར་ལ་ཚེ་བརྟན་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཤར་ཡུ་རོབ་ཡུལ་གྲུ་ཨར་མེ་ནི་ཡ་དང་ཨ་ཛར་བྷའི་ཇན་གཉིས་ཀྱི་དབར་དེང་སྐབས་སླར་ཡང་ན་གོར་ནོ་ཁ་ར་བྷག་ཟེར་བའི་ས་གནས་དེ་ཡི་བདག་དབང་རྩོད་ལེན་ཐོག་ཁྱིམ་མཚེས་ཡུལ་གྲུ་གཉིས་ཀྱི་དབར་ངར་ཤུགས་ཆེན་པོའི་སྒོ་ནས་གོ་ལག་གསར་པ་ཁག་ཅིག་བེད་སྤྱོད་པའི་འཐབ་འཁྲུག་འདི་དག་ནི་དེ་སྔ་མི་ལོ་བཅུ་ཕྲག་གསུམ་ཙམ་གོང་དུ་འཁྲུག་འཛིང་བྱུང་བ་དེའི་རྗེས་རྣོ་ངར་ཆེ་ཤོས་ཤིག་ཏུ་གྱུར་ཡོད་པ་རེད། དེ་ཡང་རྒྱལ་སྤྱིའི་རྒྱ་གྲམ་དམར་པོའི་ལས་འགུལ་བ་ཞིག་གིས་གསུངས་པར་བྱས་ན། People try to find མི་མང་ཚོས་དྲག་ཟིང་དོན་རྐྱེན་འདི་དག་ལས་གཡོལ་ཐབས་དང་ཉེན་ཁ་མེད་པའི་ས་གནས་ཤིག་ཏུ་བསྐྱོད་ཐབས་གང་ཡོང་ཅི་ཡོང་བྱེད་ཀྱི་འདུག་གོང་ཞུས་ཡུལ་གྲུ་གཉིས་ཀ་དེ་སྔ་ར་ཤི་ཡའི་མངའ་འོག་ཞིག་ཡིན་པའི་ཆ་ནས་ར་ཤི་ཡས་ད་ལན་འགན་འཁྲི་ལེན་པའི་ཐོག་ནས་ར་ཤི་ཡའི་ཕྱི་སྲིད་བློན་ཆེན་གྱིས་གྲོང་ཁྱེར་མོ་སི་ཀོ་ནང་ཕྱོགས་གཉིས་ཀར་ཉིན་ཤས་རིང་གྲོས་མོལ་གནང་བའི་ཐོག་ནས་སྐབས་གཅིག་རིང་མེ་འཕེན་མཚམས་འཇོག་ཡོང་ཐབས་གནང་ཡོད་པ་རེད། Объявляется སྤྱི་ལོ་2020ལོའི་ཕྱི་ཟླ་10པའི་ཚེས་10རེས་གཟའ་སྤེན་པའི་ཆུ་ཚོད་12ནས་འགོ་འཛུགས་ཀྱིས་མེ་འཕེན་མཚམས་འཇོག་བྱ་རྒྱུ་ཡིན། དུས་ཡུན་དེའི་རིང་དམག་ནང་འཛིན་བཟུང་བྱས་པའི་དམག་མི་ཁག་དང་དེ་བཞིན་དམག་འཁྲུག་ནང་རྐྱེན་འདས་སུ་གྱུར་བ་ཚོའི་ཕུང་པོ་རྩིས་སྤྲོད་བྱ་རྒྱུ་སོགས་མེ་ལྕེ་འགེལ་བའི་ལས་འཆར་སྤེལ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། འོན་ཀྱང་དེང་སྐབས་དེ་ཁུལ་དུ་ར་ཤི་ཡར་དེ་སྔ་ནང་ལྟར་གྱི་ཤུགས་རྐྱེན་ཆེན་པོ་མེད་པའི་རྐྱེན་གྱིས་ཉི་མ་གཅིག་མ་གཏོགས་དྲག་ཟིང་མཚམས་འཇོག་བྱས་མེད་པ་རེད། ར་ཤི་ཡའི་སྲིད་འཛིན་སྐུ་ཞབས་པུ་ཏིན་གྱིས་གལ་སྲིད་དམག་འཁྲུག་འདི་དག་ན་གར་ནོ་ཁ་ར་བྷག་བརྒལ་ནས་ཨར་མེ་ནི་ཡའི་ནང་སླེབས་པ་ཡིན་ན། ར་ཤི་ཡའི་སྲིད་གཞུང་གིས་དེ་སྔ་ཨར་མེ་ནི་ཡ་སྲུང་སྐྱོབ་བྱེད་རྒྱུའི་ཁས་ལེན་བྱས་པ་དེ་དག་རྩ་འཛིན་བྱ་སྲིད་པ་ཞིག་དང་། ཡིན་ནའི་ད་ལྟའི་ཆར་ར་ཤི་ཡའི་སྲིད་གཞུང་གིས་དཀའ་རྙོག་འདིའི་རིགས་གྲོས་མོལ་གྱི་ལམ་ནས་སེལ་ཐབས་བྱེད་ཀྱི་ཡིན་ཞེས་གསུངས་ཡོད་འདུག་ར་ཤི་ཡའི་ཕྱོགས་ནས་གོང་ཞུས་ཡུལ་གྲུ་གཉིས་བར་དེ་སྔ་ལོ་མང་གོང་ནས་ཡོད་བཞིན་པའི་རྩོད་རྙོག་འདི་དག་ཞི་ཐབས་བྱས་ཏེ་དེ་ཁུལ་དུ་རང་ཉིད་ཀྱི་ཤུགས་རྐྱེན་ཁག་མུ་མཐུད་ནས་གནས་ཐབས་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་ཐའེ་ཝན་ལ་ཆེས་ཐོན་གསར་གྱི་དྲག་ཆས་གོ་མཚོན་ཁག་ཅིག་ཚོང་སྒྱུར་བྱེད་རྒྱུའི་གསལ་བསྒྲགས་བྱས་ཏེ། རྒྱ་ནག་གི་ཐོག་ལ་གནོན་ཤུགས་ཇེ་ཆེར་གཏོང་རྒྱུའི་རྣམ་འགྱུར་ཞིག་བསྟན་ཡོད་ཀྱང་། རྒྱ་ནག་གིས་གལ་སྲིད་གོ་མཚོན་ཚོང་འདྲེན་དེ་དངོས་སུ་ལག་ལེན་བསྟར་བ་ཡིན་ན། རྒྱ་ནག་གིས་འོས་འཚམ་དང་དགོས་ངེས་ཀྱི་བརྡ་ལན་ཞིག་བྱ་རྒྱུའི་ཉེན་བརྡ་བཏང་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཨ་མི་རི་ཀས་ཐའེ་ཝན་ལ་ཆེས་མངོན་འདོད་ཅན་གྱི་གོ་མཚོན་ཕྱིར་ཚོང་ཐེངས་གསུམ་ཙམ་ཞིག་གནང་རྒྱུའི་འཆར་གཞི་ཡོད་པ་དང་། འཆར་གཞི་དེ་ཚོའི་ཐད་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་བཀའ་འཁྲོལ་ཡོང་རྒྱུའི་ཆེད་དུ་ཉིན་ཤས་ཀྱི་གོང་དུ་གྲོས་ཚོགས་ལ་སྙན་སེང་ཞུས་ཡོད་པའི་སྐོར། རོའི་ཊར་གསར་ཁང་ལ་གནས་ཚུལ་འབྱུང་ཁུངས་ཁུངས་བཙན་ལྔ་ཙམ་ཞིག་གིས་འདི་ཟླའི་ཚེས་12རེས་གཟའ་ཟླ་བའི་ཉིན་མོ་ར་སྤྲོད་གནང་ཡོད་པའི་སྐོར་གྱི་གནས་ཚུལ་ཞིག་སྤེལ་འདུག་ཨ་མི་རི་ཀའི་གཞུང་ནས་ཐའེ་ཝན་ལ་ཆེས་མངོན་འདོད་ཅན་གྱི་གོ་མཚོན་ཕྱིར་ཚོང་གནང་རྒྱུའི་འཆར་གཞི་དེས། རྒྱ་ནག་གཞུང་ལ་ཕོག་ཐུག་ཤུགས་ཆེ་ཞིག་འགྲོ་སྲིད་པ་དང་། རྒྱ་ནག་གཞུང་གིས་ག་དུས་ཡིན་ན་ཡང་ཐའེ་ཝན་ནི་རྒྱ་ནག་གི་མངའ་ཁོངས་ཞིང་ཆེན་ཞིག་ལ་འགྲེལ་བརྗོད་ཀྱིས། ཐའེ་ཝན་ལ་ཕྱི་འབྲེལ་དང་དམག་དོན་སོགས་གང་ཐད་ནས་འབྲེལ་ལམ་འཛུགས་མཁན་གྱི་རྒྱལ་ཁབ་ཁག་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་ཅེས་བརྗོད་ཀྱི་ཡོད་པ་དང་། ལྷག་པར་དུ་ཨ་མི་རི་ཀའི་གཞུང་ནས་ཐའེ་ཝན་ལ་རང་སྲུང་གི་ཆེད་དུ་མཁོ་བའི་གོ་མཚོན་ཁག་ཕྱིར་ཚོང་གནང་གི་ཡོད་པ་དེ་ཚོ་ལ་རྒྱ་ནག་གཞུང་ནས་ཚོར་སྣང་སྐྱེན་པོ་བྱེད་ཀྱི་ཡོད་པ་རེད། རོའི་ཊར་གསར་ཁང་གིས་ད་ལོའི་སྤྱི་ཟླ་9པའི་ནང་དུ་སྲིད་འཛིན་ཌོ་ནལ་ཁྲོམ་གཞུང་འཛིན་ལྷན་ཁང་ནས་རྒྱ་ནག་གི་ཐོག་ལ་གནོན་ཤུགས་ཤུགས་ཆེ་རུ་གཏོང་རྒྱུའི་ཆེད་དུ། ཐའེ་ཝན་ལ་དམག་འཐབ་ཀྱི་ནུས་པ་ཆེ་བའི་མངོན་འདོད་ཅན་གྱི་ལྕི་བའི་གོ་མཚོན་གྱི་རིགས་བདུན་ཙམ་ཞིག་ཕྱིར་ཚོང་གནང་རྩིས་ཡོད་པའི་སྐོར་གྱི་གནས་ཚུལ་མཁྱེན་རྟོགས་ཀྱིས་ཐོག་མར་གསར་འགྱུར་སྤེལ་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས་གཟའ་མིག་དམར་ཉིན་མོའི་འཆར་ཅན་གྱི་གསར་འགོད་ལྷན་ཚོགས་ཐོག་ལ། ཨ་མི་རི་ཀས་ཐའེ་ཝན་ལ་གོ་མཚོན་ཕྱིར་ཚོང་བྱེད་ཀྱི་ཡོད་པ་དེ་ཚོ་ནི་རྒྱ་ནག་གི་བདག་དབང་དང་བདེ་འཇགས་ལ་གནོད་འཚེའི་བྱ་སྤྱོད་ཚབས་ཆེ་ཞིག་ཡིན་པ་དང་། རྒྱ་ནག་ནས་གནས་ཚུལ་གྱི་འཕེལ་རིམ་ལ་གཞིགས་ཏེ་དགོས་ངེས་ཀྱི་ཡ་ལན་སློག་རྒྱུ་ཡིན་ཞེས་བརྗོད་ཡོད་པ་དང་། འོན་ཀྱང་རྒྱ་ནག་ཕྱོགས་ནས་ཡ་ལན་གང་སློག་རྒྱུ་ཡིན་མིན་གྱི་ཐོག་ལ་གསལ་བཤད་གསལ་པོ་མ་བྱས་པར། ཨ་མི་རི་ཀས་ཐའེ་ཝན་ལ་གོ་མཚོན་ཕྱིར་ཚོང་བྱེད་རྒྱུ་དེ་དག་འཕྲལ་དུ་མཚམས་འཇོག་དགོས་ཀྱི་རེད་ཅེས་སོགས་ལན་འདེབས་ཤིག་བྱས་ཡོད་པ་རེད། ཨ་རིའི་གཞུང་ནས་ཐའེ་ཝན་ལ་གོ་མཚོན་ཕྱིར་ཚོང་ཐེངས་གསུམ་གནང་འཆར་ཡོད་པ་དེ་ཚོའི་ནང་རླངས་འཁོར་གྱི་ཐོག་ནས་རྒྱང་རིང་དུ་མེ་ཤུགས་འཕུར་མདེལ་རྒྱག་བྱེད་ཁག་དང་། ས་ཐོག་གི་མེ་ཤུགས་འཕུར་མདེལ་དང་། ལྕགས་ཁྲབ་འཁོར་ལོ་དང་དམག་འཐབ་ཀྱི་གནམ་གྲུ་སོགས་ཡར་ཐོན་ཅན་གྱི་གོ་མཚོན་གྱི་རིགས་ཡོད་པའི་སྐོར་གནས་ཚུལ་མཁྱེན་རྟོགས་པས་འགྲེལ་བརྗོད་གནང་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་ཡོད་པའི་ཐའེ་ཝན་གྱི་ལས་དོན་ལྷན་ཁང་དང་། ཐའེ་ཝན་གྱི་རྒྱལ་སྲུང་ལྷན་ཁང་བཅས་ནས་རོའི་ཊར་གསར་ཁང་ལ་གོ་མཚོན་ཕྱིར་ཚོང་གི་འཆར་གཞི་དེ་ཚོའི་སྐོར་ལ་ལན་འདེབས་ཁ་གསལ་ཞིག་གནང་མེད་པ་དང་། ཡིན་ན་ཡང་ཐའེ་ཝན་གྱི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཨའུ་ཅང་ཨན་གྱིས་ཨ་མི་རི་ཀའི་གཞུང་ནས་ད་ལྟའི་ཆར་གོ་མཚོན་ཕྱིར་ཚོང་གནང་རྒྱུའི་འཆར་གཞི་གསར་པ་དེ་ཚོའི་སྐོར་ལ་གཞུང་འབྲེལ་གྱི་ཐོག་ལས་ཐའེ་ཝན་ལ་བརྡ་ལན་གནང་རྒྱུ་རེད་ཅེས་གསུངས་ཡོད་པ་རེད། བྱང་ཀོ་རི་ཡ་ཡིས་ཡུལ་འདིའི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་གནས་སྟངས་ཀྱི་ཐོག་ལ་བློ་འཚབ་ཡོད་མེད་ལ་མ་ལྟོས་པར། ཉེ་ཆར་དམག་མིའི་རུ་སྒྲིག་གི་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཡོད་པ་འདིའི་ནང་ལ། གླིང་ཆེན་ཕན་ཚུན་འགྲན་སྡོང་བྱེད་ཐུབ་པའི་མེ་ཤུགས་འཕུར་མདའ་ཐོན་གསར་ཞིག་འགྲེམས་སྟོན་བྱས་ཡོད་པ་འདི་ནི། སྲིད་དོན་དཔྱད་ཞིབ་པ་ཁག་གིས་འདི་ནི་ཆེད་མངགས་དྲག་ཆས་གོ་མཚོན་ཐོན་གསར་ཞིག་འགྲེམས་སྟོན་བྱས་པ་ལ་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། ད་རེས་ཉེ་ཆར་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཏོག་དབྱིབས་ནད་རིམས་ལ་འཇིགས་སྣང་བློ་འཚབ་ཀྱི་རྣམ་འགྱུར་གང་ཡང་མ་སྟོན་པའི་སྒོ་ནས། དམག་མིའི་རུ་སྒྲིག་ཁྲོམ་སྐོར་གྱི་མཛད་སྒོ་རྒྱ་ཆེ་ཞིག་ལ་གཟིགས་ཞིབ་གནང་བའི་སྐབས་དེར། མཛད་སྒོ་དེའི་ནང་ལ་ཞུགས་པ་སུ་ཞིག་གིས་ཀྱང་སྤྱི་ཚོགས་རྒྱང་སྡོད་དང་ཁ་རས་གོན་པ་སོགས་མཐོང་རྒྱུ་མེད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ད་རེས་མཛད་སྒོ་འདིའི་ཐོག་ལ་གདུང་སེམས་ཆེན་པོའི་སྒོ་ནས། ཉེ་ཆར་རྒྱལ་ཁབ་ཀྱི་དཔལ་འབྱོར་ཉམས་རྒུད་ཀྱི་དཀའ་ངལ་ཆེན་པོ་འདི་དག་གི་ཐོག་ལ་མང་ཚོགས་ལ་དགོངས་སེལ་ཞུས་ཡོད་པ་དང་ཆབས་ཅིག་བྱང་ཀོ་རི་ཡའི་ནང་ལ་ཀོ་བིད་19་ཏོག་དབྱིབས་ནད་རིམས་འགོས་ཁྱབ་ཀྱི་གནས་ཚུལ་གཅིག་ཀྱང་བྱུང་མེད་ཅེས་གསུངས་ཡོད་པ་རེད། 무엇보다 먼저 오늘 이렇게 모두가 གལ་འགངས་ཆེ་ཤོས་སུ་ང་ཚོའི་མི་མང་རྣམས་བདེ་ཐང་ཁམས་བཟང་ཡིན་པ་དེར་ང་རང་དགའ་ཚོར་ཆེན་པོ་འདུག 고맙습니다. དེའི་བར་ན་སྲིད་དོན་ཉམས་ཞིབ་པ་ཁག་གིས་བརྗོད་དོན་བྱས་ན། ཀིམ་ཇོང་ཨུན་གྱི་གསུང་བཤད་འདིའི་རྗེས་སུ་དམག་མིའི་རུ་སྒྲིག་ཁྲོམ་སྐོར་འདིའི་ཐོག་ལ་གླིང་ཆེན་ཕན་ཚུན་འགྲན་སྡོང་གི་མེ་ཤུགས་འཕུར་མདའ་ཐོན་གསར་ཞིག་འགྲེམས་སྟོན་བྱས་ཡོད་པ་རེད། ཧེ་རི་ཊེཇ་བསྟི་གནས་ཁང་གི་ཉམས་ཞིབ་པ་བྷུ་རུ་སི་ཁི་ལིན་ཁང་གིས་བརྗོད་དོན་བྱས་ན། འགྲེམས་སྟོན་བྱས་པ་འདི་ནི་འཛམ་གླིང་གི་ནང་ལ་ས་ཐོག་ནས་འགྲན་སྡོང་བྱེད་ནུས་པའི་མེ་ཤུགས་འཕུར་མདའ་ཆེ་ཤོས་ཤིག་ཡིན་པ་རེད། It gives North Korea more མེ་ཤུགས་འཕུར་མདའ་འདི་ཡིས་བྱང་ཀོ་རི་ཡ་ལ་དམག་དོན་གྱི་ནུས་ཤུགས་འཕར་སྣོན་ཞིག་སྤྲོད་ཀྱི་ཡོད་རེད། ཁོང་ཚོ་ལ་ཧྭང་སོང་15་རྟགས་ཅན་མེ་ཤུགས་འཕུར་མདའ་དེ་ཡོད་བཞིན་པ་དེ་ཡིས་ཀྱང་ཨ་མི་རི་ཀའི་གླིང་ཆེན་ཡོངས་རྫོགས་ཁྱབ་ཐུབ་པའི་ནུས་པ་ཡོད་རེད། མེ་ཤུགས་འཕུར་མདའ་འདིའི་སྟེང་དུ་འབར་མདེལ་འདྲ་མིན་ཞིག་སྒྲིག་འཇོག་བྱེད་ཐུབ་ཀྱི་ཡོད་ཙང་། དགྲ་ཕྱོགས་ཀྱི་མེ་ཤུགས་འབར་མདེལ་འགོག་སྲུང་གི་ནུས་པ་ཡང་ཡོད་རེད། ད་རེས་བྱང་ཀོ་རི་ཡ་ཡིས་འགྲེམས་སྟོན་བྱས་པའི་མེ་ཤུགས་འཕུར་མདའ་འདི་ནི་འདི་ལོའི་འགོ་སྟོད་དུ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་བདེ་འཇགས་འཐབ་ཇུས་ཀྱི་གོ་མཚོན་གསར་པ་ཟེར་བ་ཞིག་རྒྱལ་ཁབ་ལ་གཉེར་གཏོད་བྱེད་རྒྱུའི་ཁས་ལེན་བྱས་པ་དེ་ཡིན་སྲིད་པ་རེད། འོན་ཀྱང་ཀིམ་ཇོང་ཨུན་གྱིས་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་སྔོན་དུ་མེ་ཤུགས་འཕུར་མདའ་འདི་ཚོད་ལྟ་བྱེད་རྒྱུར་ཐེ་ཚོམ་བྱེད་སྲིད་པ་རེད། ཉམས་ཞིབ་པ་བྷུ་རུ་སི་ཁི་ལིན་ཁང་གིས་གསུངས་དོན། What I would expect is ངས་ཚོད་དཔག་བྱས་ན་མེ་ཤུགས་འཕུར་མདའ་འདི་ལོ་རྗེས་མའི་ནང་ལ་ཚོད་ལྟ་བྱེད་སྲིད་པ་རེད། བྱང་ཀོ་རི་ཡ་ཡིས་རྒྱུན་དུ་ནས་ཨ་མི་རི་ཀ་དང་ཡང་ན་ལྷོ་ཀོ་རི་ཡའི་ནང་ལ་སྲིད་གཞུང་གསར་པ་ཞིག་འགོ་འཛུགས་སྐབས་ལ་འཁོན་འཁྲུག་སློང་རྐྱེན་གྱི་བྱ་སྤྱོད་འདྲ་མིན་ཞིག་སྤེལ་སྲོལ་ཡོད་རེད། དེ་འདྲ་ཡིན་ཙང་ཨ་མི་རི་ཀའི་ནང་ལ་སྲིད་འཛིན་གསར་པ་སུ་ཡིན་མིན་ལ་མ་ལྟོས་པར། ལོ་རྗེས་མའི་ནང་ལ་མེ་ཤུགས་འཕུར་མདའ་འདི་ཚོད་ལྟ་བྱེད་སྲིད་པ་རེད། འོན་ཀྱང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡ་ལ་རིང་མིན་ཕྱི་ཟླ་11་གི་ཚེས་3་གྱི་སྲིད་འཛིན་འོས་བསྡུ་འདིའི་ཉེ་འགྲམ་དུ་འཁོན་འཁྲུག་སློང་རྐྱེན་གྱི་གནས་ཚུལ་གསར་པ་རིགས་མི་ཡོང་པ་བྱེད་དགོས་པའི་ཉེན་བརྡ་ཞིག་བཏང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། སླར་ཡང་ད་ང་ཚོ་དེ་ཨ་རི་རླུང་འཕྲིན་ཁང་གི་འདི་ནང་ལ་བཅར་འདྲི་ཞུ་ཡས་ཀྱི་གོ་སྐབས་གནང་བ་ཐོག་མ་ངས་དགེ་བཤེས་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་ད་ཅིག་འདས་པའི་སྤྱིར་བཏང་ཕྱག་ལས་མང་པོ་ཡོད་རེད་དེ། དེའི་ནང་ནས་ད་ཅིག་གི་ཕྱག་ལས་གཙོ་བོ་གཅིག་དེ་བར་ལམ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་གསུང་སྒྱུར་གྱི་ཞབས་ཞུ་གནང་ཡས་དེ་ད་ཕྱག་ལས་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཐོག་མར་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་གི་གསུང་སྒྱུར་ཅིག་ཞབས་ཞུ་གནང་ཡས་དེ་ག་འདྲས་བྱས་ཅིག་བྱུང་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གསུང་ཞབས་ད་1985་ལ་ཞུས། ད་ད་ལྟ་ལོ་30་བརྒལ་འགྲོ་གི་ཡོད་རེད་བ། ང་རང་གི་སྐལ་བ་བཟང་པོ་ཞེ་དྲག་བྱུང་། ད་ཐོག་མར་ད་ལྟ་གསུང་ཞབས་ཞུ་ཡས་དེ་གང་ལྟར་སྟེས་དབང་གིས་བྱུང་བ་རེད། ང་ད་ལྟ་དེ་དུས་85འི་སྟོན་མཚམས་ལ་ཡ་སྐྱབས་མགོན་རིན་པོ་ཆེ་རྡ་རམ་ས་ལ་གསུང་ཆོས་གནང་གི་འདུག་གསུང་ཆོས་ད་ལྟ་ཞུ་མཁན་སྦྱིན་བདག་དེ་དགེ་བཤེས་ཚུལ་ཁྲིམས་རྒྱལ་མཚན་ལགས་ཀྱི་ད་ལྟ་ལོས་ཨན་ཇེ་ལེས་ལ་ཡོད་པའི་ཆོས་ཚོགས་ཅིག་དེ་རེད་ཤག་དགེ་བཤེས་ཚུལ་ཁྲིམས་རྒྱལ་མཚན་ལགས་དགའ་ལྡན་ཤར་རྩེ་དགེ་བཤེས་རེད་བ། དེ་དུས་ང་རྡ་རམ་ས་ལ་ངའི་སྤུན་ཀྱག་ཚོ་ཕ་གིར་བུ་མོ་དེ་ཚོ་སློབ་གྲྭ་ཡོད་ཙང་ང་ཐུག་ག་ཕྱིན་པས། རྡ་རམ་ས་ལ་སླེབས་པའི་སྐབས་དེ་ཨ་ནི་སང་ཉིན་གནངས་ཉིན་གསུང་ཆོས་གནང་འགྲོ་ཡོད་རེད་ཟེར་འདུག་ཨ་ནི་ངས་དེ་ད་ད་ལན་དེ་སླེབས་པའི་ཞོར་ལ་གསུང་ཆོས་དེ་ཞུས་བཞག་དགོས་བསམས་སོང་། ཨ་ནི་དེ་ནས་གསུང་ཆོས་ཞུ་མཁན་དེ་དགེ་བཤེས་ཚུལ་ཁྲིམས་རྒྱལ་མཚན་ལགས་ཀྱི་ཆོས་ཚོགས་དེ་རེད་ཤག་ཨ་ནི་དེ་ནས་ཁོ་ཚོ་ཡར་བྱས་མར་བྱས་གང་ལྟར་སྐད་སྒྱུར་གསུང་སྒྱུར་གྲ་སྒྲིག་ཞུས་བཞག་པ་དེ་ཉི་མ་དང་པོ་ཉིན་མོ་དེ་འབྱོར། གསུང་ཆོས་ཉི་མ་དང་པོ་ཉིན་མོ་དེ་འབྱོར་ཐུབ་ཀྱི་མི་འདུག་ཉི་མ་དང་པོ་ཉིན་མོ་དེ་གསུང་སྒྱུར་བྱེད་མཁན་ཅིག་འཚོལ་བསྡད་ཤག་ཡར་བྱས་མར་བྱས་མཐའ་མ་རུ་པ་དེ་ད་དེ་ཁོ་གྲྭ་པ་གཞོན་ཆུང་ཆུང་གྲྭ་པ་གཞོན་པ་ཅིག་ཡོད་རེད། ཁོ་དབྱིན་ཇི་ཤེས་ཀྱི་ཡོད་རེད། ད་དེ་ཐུབ་བསྟན་སྦྱིན་པ་དབྱིན་ཇི་ཤེས་ཀྱི་ཡོད་རེད། ཕལ་ཆེར་ཁོ་རང་བྱས་ན། ཨ་ནི་ཆོས་ཚོགས་ཚོགས་མི་ཚོ་ང་རྩ་ལ་སླེབས་སོང་། ད་སང་ཉིན་གསུང་སྒྱུར་དེ་ཁྱེད་རང་འདི་བྱས་ན་མ་གཏོགས་ང་ཚོ་གསུང་སྒྱུར་གྲ་སྒྲིག་ཞུས་པ་དེ་གནམ་གྲུའི་ཐོག་ནས་ཡོང་ཐུབ་ཀྱི་མི་འདུག་ཉི་མ་གཅིག་འདི་བྱས། ད་ངས་སྐུ་མདུན་གསུང་སྒྱུར་རྩ་ནས་ ཞུ་ཡག་གི་སྤོབས་པ་ཡོང་གི་མ་རེད། ངས་སྐད་སྒྱུར་ཏོག་ཙམ་བྱས་པ་དེ་ད་ལྟ་སྐྱབས་རྗེ་འཛིན་པ་རིན་པོ་ཆེ་ག་ད་རྩ་ལ་བཅར་མཁན་ཚོ་གསུང་སྒྱུར་ཞུས་པ་མ་གཏོགས་ང་དམིགས་བསལ་གསུང་སྒྱུར་དེ་ཉམས་མྱོང་ཁོ་རང་མེད། ཨ་ནི་ཨིན་ཇི་རང་སྦྱོང་བྱེད་རྒྱུ་རེད། ཧའོ་ངས་ཡོང་གི་མ་རེད། ད་དེ་འདྲ་བློ་ཁོག་སྐྱེ་ཁོ་རང་ཡོད་མ་རེད་བ། ད་དེ་དུས་ང་གདན་ས་དཔེ་ཆ་བལྟ་བའི་སྐབས་རེད། ཨ་ནི་ཡར་བྱས་མར་བྱས་ཨ་ནི་སང་ཉིན་དེ་ག་ད་གསུང་ཆོས་ལ་བཅར་བ་ཡིན། དེ་དུས་ང་ད་ནི་དེ་ཤར་ཕྱོགས་ཕྱི་ལོགས་དེ་བསྡད་དེ་ཡོད། བ་རན་ཌའི་ཕྱི་ལོགས་དེ། ཨ་ནི་དེ་ཆོས་ཚོགས་ལས་བྱེད་པ་གཅིག་དང་སྐུ་ངོ་བསྟན་འཛིན་སྐལ་ལྡན་ལགས་གཉིས་ཕེབས་བྱས་ཐུགས་བརྩེ་ཆེན་པོ་གསུངས་རེད། ཐུགས་རྗེ་ཆེན་པོ་གསུངས་རེད་ཟེར། ཨ་ནི་ང་གདན་ས་ནས་ཡར་ཁྲིད་བྱས་བུ་དེ་སྐྱེལ་བྱས། ཨ་ནི་གསུང་ཆོས་ཞུ་རུ་བཅུག་སོང་། ད་དེ་དུས་སྟབས་ཡག་བྱས་གསུང་ཆོས་ཉི་མ་དང་པོ་དེ་གསང་བ་འདུས་པའི་བཀའ་དབང་རེད་ཤག་གསང་བ་འདུས་པའི་བཀའ་དབང་དེ་ཨ་ནི་ང་སྔོན་མ་རྫོང་དགའ་ཆོས་སྡེ་བསྡད་དུས་སྒང་ལ་ཡ་ད་གཞིས་དགོན་ཡིན་ཙང་བདག་འཇུག་དེ་གའི་ཚང་མ་བློ་འཛིན་བྱས་ཡོད་རེད་བ། དེ་ཚོ་གསང་བ་འདུས་པའི་བདག་འཇུག་བློ་ལ་ཡོད་དུས་ཨ་ནི་མ་གཞི་བདག་བསྐྱེད་དང་དེ་གའི་དེ་བློ་འཛིན་བྱས་ཡོད་དུས་སྒང་ལ་སོ་སོ་རྒྱུས་ཡོད་པའི་གཞུང་ཅིག་ཡིན་དུས་ཨ་ནི་མ་གཞི་དེ་གོང་ལ་ཡ་གསང་བ་འདུས་པའི་བཀའ་དབང་མང་པོ་ཞུ་མྱོང་། སྐྱབས་རྗེ་གླིང་རིན་པོ་ཆེའི་སྐུ་མདུན་ནས་ཐེངས་མ་ཁ་ཤས་ཞུས་ཡོད་རེད། སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་ཐེངས་མ་ཁ་ཤས་ཞུས་ཡོད་ཙང་ཨ་ནི་ཡང་ཁོ་གཞུང་རྒྱུས་ཡོད་མཁན་ཅིག་ཡིན་དུས་ཨ་ནི་སྟབས་ལེགས་པ་ཅིག་ལ་ཡ་གསུང་སྒྱུར་དེ་ཐད་ཀར་ཀྱང་ཞུ་ཡས་རེད་ཤག་སྐུ་མདུན་གསུང་ཡང་སྒུག་བྱས་བཞུགས་བྱས་བསྐྱར་དུ་བསྒྱུར་དེ་འདྲ་རེད་མི་འདུག་དེ་མེད་དུས་སྒང་ལ་ད་སྐུ་མདུན་གསུང་ཆོས་གནང་གནང་གཅིག་མ་གནང་བཞག་པ་མ་གཏོགས་བར་མཚམས་བཅད་གནང་གི་ཡོད་མ་རེད་བ། མེད་དུས་སྒང་ལ་ཡང་དངངས་སྐྲག་དེ་ཆུང་ངུ་འདུག་དེ་ཙང་ཁོ་སྐྱབས་མགོན་རིན་པོ་ཆེ་གསུང་གི་གསུང་གི་ངས་བསྒྱུར་གི་བསྒྱུར་གི་བྱས་བྱས་ཨ་ནི་ད་ལྟ་ནུབ་ཕྱོགས་པ་ཉན་མཁན་ཚོ་ཨ་ནི་རེ་ཌི་ཡོ་བརྒྱུད་ནས་ཉན་བྱས་རླུང་འཕྲིན་བརྒྱུད་ནས་ཉན་བྱས་FM་གི་ཉན་བྱས་འདུག་འགྲོ་དུས་སྒང་ལ་ཨ་ནི་ཇི་ལྟར་རང་ཚ་ག་ཚི་ག་མ་བྱུང་། ད་ཁོ་མི་ཚོས་མཐོང་གི་མ་རེད་བ། ཉི་མ་དང་པོ་ཉིན་མོ་དེ་རྒྱུག་བྱས་དེ་ནས་སང་ཉིན་དེ་ཁོ་རང་སླེབས་སོང་། འདི་རྒྱུ་ཉིན་དེ་ཨི་ཊ་ལི་གྲྭ་པ་ཅིག་འདུག་ཁོ་རང་རེད་ཤག་ཨ་ནི་ངས་ཁོ་རང་ཕར་རྩིས་སྤྲད་པས། ཁོ་རང་རྩིས་སྤྲད་དུས་སྒང་ལ་ཨ་ནི་རྒྱབ་དེ་ནས་ཚུར་མ་རེད་སྔོན་ལ་སྐུ་མདུན་ནས་མར་གཟིགས་བྱས་ད་དེ་ཁྱེད་རང་དེ་གཉིད་དུ་འགྱུར་རུ་འགྱུར་རུ་བྱས་ཐང་མ་ཆད་པ་ཡོང་གི་རེད་བཀའ་གནང་སོང་། ང་གཉིས་སྐར་མ་ཁ་ཤས་ཤིག་ངས་བསྒྱུར་སྐར་མ་ཁ་ཤས་ཤིག་ཁོ་རང་བསྒྱུར་བཅུག་པ་རེད་དེ། རྒྱབ་ནས་ཕྱི་རྒྱལ་ཚོ་ད་ཕྱི་རྒྱལ་ཚོ་ཡང་ཁ་རི་ཁ་ཐུག་རེད་བ། ཡི་གེ་བཏང་བྱས་ད་དེ་མི་གཉིས་ཀྱི་བསྒྱུར་ཀྱོག་དེ་འདྲ་མི་འདྲ་བསྒྱུར་གི་གང་ལྟར་བསྒྱུར་སྟངས་འདྲ་མི་འདྲ་ཡོད་དུས་ག་ལ་གོ་ཁག་པོ་ཞིག་འདུག་དེ་ཙང་ཁ་སང་ཉི་མ་དང་པོ་བསྒྱུར་མཁན་དེ་བསྒྱུར་རོགས་བྱས། ཡིག་སྒྱུར་ལས། ངས་ཁོ་རང་ལ་ད་དེ་བཀའ་དབང་མ་ཚར་བར་དུ་ངས་བསྒྱུར་དགོས། འདི་ནས་མར་བཀའ་ཁྲིད་འགོ་བཙུགས་སོང་ན་ཁྱེད་རང་བསྒྱུར་ཟེར་ལབ་ཡིན། འགྲིག་གི་འདུག་ཟེར། དེ་ནས་མར་ངས་བཀའ་དབང་མ་ཚར་བར་དུ་བསྒྱུར། བཀའ་ཁྲིད་དངོས་གཞི་ཚུགས་པའི་སྐབས་ལ་ཉི་མ་གཅིག་ད་ལྟ་འདི་སྐད་སྒྱུར་འདི་ཁོ་རང་ཟེར་གྱི་འདུག་ད་ང་ཕྱོགས་གཅིག་ནས་ཨིན་ཇི་དེ་ངའི་ལུང་པའི་སྐད་མ་རེད། ང་ཨི་ཊ་ལི་པ་ཡིན། ཨ་ནི་བོད་སྐད་ནི་དེ་རྐྱང་ཉིད་ནས་ངས་བསྐྱར་དུ་སྦྱང་རྒྱུ་རེད། ཨ་ནི་དཔེ་ཆ་ནི་དེ་ཙམ་ཞིག་ལ་ཤེས་ཀྱི་ཡོད་མ་རེད། དེ་ངས་བསྒྱུར་གྱི་བསྡད་པ་ལས་ཁྱེད་རང་ཡོད་ལང་མ་ལང་ཁྱེད་རང་སྐུ་མཁྱེན་བསྒྱུར་རྒྱག་རོགས་བྱེད་ཟེར། ཁྱེད་རང་མ་ལྟ་ས་ལས་ག་འདི་བོད་སྐད་དེ་སོ་སོའི་ལུང་པའི་སྐད་རེད་བ། ཨ་ནི་དཔེ་ཆ་བལྟས་ཡོད་རེད། ཁྱེད་རང་ལས་སླ་གི་རེད་ཟེར། ཨ་ནི་འགྲིག་གི་འདུག་ཟེར་ལབ་ཡིན། མ་གཞི་ཁྱེད་རང་རྩ་དེ་བསྡད་དང་། དེ་ནས་ཉི་མ་གསུམ་པ་ཟེར་བ་ཅིག་ལ་ཡ་ཨ་ནི་ཡིག་ཚང་ནས་ལན་ཅིག་འབྱོར་སོང་། ད་ནི་བསྟན་འཛིན་དགེ་བཤེས་ལགས་ཁྱེད་རང་ཐུག་དགོས་གསུང་གི་འདུག་བཀའ་གནང་གི་འདུག་ཟེར། ཨ་ནི་ངས་ཡིག་ཚང་ཡར་བཅར་བས། ཨ་ནི་བསྟན་འཛིན་དགེ་བཤེས་ལགས་ཀྱིས་སྐུ་མདུན་ཁྱེད་རང་ཅིག་མཇལ་ཁ་ཅིག་བཅར་དགོས་ས་རེད། ཐུགས་འདོད་གནང་གི་འདུག་མཇལ་ཁ་བཅར་དགོས་ས་རེད་ཟེར། དེ་དུས་ང་དེ་སོ་ན་བྱས་འགྲམ་པ་སྐྲངས་བསྡད་ཡོད། ཨ་ནི་ང་ག་རེ་བཀའ་གནང་ཡིན་ན་ཟེར། ཁྱེད་རང་སང་ཉིན་ཞོགས་ཀས་མཇལ་ཁ་ཤོག་གསུངས་དང་། ང་མཇལ་ཁ་བཅར་ཡིན། མཇལ་ཁ་བཅར་བའི་སྐབས་ལ་སྐུ་ཕྱག་ཕུལ་བྱས་སྐུ་མདུན་ནས། ཨ་ལས་རང་དཔེ་ཆ་ཡག་པོ་ཡོད་པ། ང་དེ་གདན་སར་དཔེ་ཆ་ལྟ་མཁན་གྲས་ཡིན་པ་གསུངས་འདུག་ཨ་ནི་ལམ་སང་ཐུགས་ངོ་མཁྱེན་སོང་། ད་མིང་ད་མཁྱེན་མཁྱེན་མ་རེད་བ། གདན་ས་གྲྭ་པ་སྟོང་ཕྲག་ཡོད་རེད། དེ་ཁྱེད་རང་དཔེ་ཆ་ཡག་པོ་ཡོད་པ་གསུངས་སོང་། ཨ་ནི་དེ་ནས་རང་ཨིན་ཇི་ཤེས་ཀྱི་ཡོད་པ་དེ་ངས་རྩ་ནས་ཧ་གོ་ར་གོ་མ་སོང་ཟེར་བཀའ་གནང་གི་འདུག་ཨ་ནི་ངས་ད་དེ་སྔས་མ་རྫོང་དགའ་ཆོས་སྡེ་དེ་དུས་ནས་དྲུང་ཡིག་ལས་ཀ་བྱས། དགའ་ལྡན་ལ་སླེབས་པའི་སྐབས་སུ་ཅིག་ངོ་ཤེས་ཀྱི་མི་འདུག་ག་ངས་ཨིན་ཇི་ཤེས་ཀྱི་ཡོད་པ་དེ་ཏོག་ཙམ་སྦས་པ་ཡིན་ཞུས་ཡིན། ཤེས་ཡང་མ་སྦས་ཤིང་ལས་ཀ་མང་པོ་ཞེ་པོ་ཅིག་བསྐོས་ཡོང་གི་རེད་བ། ཨིན་ཇི་ཤེས་ཨ་ནི་དཔེ་ཆ་ལྟ་ཡག་གི་དེ་མ་བྱུང་ཙང་ངས་ཨིན་ཇི་ཤེས་ཀྱི་ཡོད་པ་དེ་ངས་དགའ་ལྡན་ལ་ཡང་ལོ་ཁ་ཤས་ཤིག་ངས་སྦས་པ་ཡིན་ཞུས་ཡིན། ཨ་ལས་འདི་སྤྱང་པོ་བྱས་ཤག་གསུངས་འདུག་དེ་ནས་འོ་དེ་གསུངས་སོང་། ཕྱི་རྒྱལ་ཁོང་ཚོ་ཁ་ཤས་ཤིག་གིས་ཁྱེད་རང་གི་ཨིན་ཇི་དེ་གོ་བདེ་པོ་ཅིག་བསྒྱུར་གྱི་འདུག་ཟེར་གྱི་འདུག་དེ་ཡིན་ཙང་ཨ་ནི་མ་འོངས་པ་ལ་ཡང་ང་ཡང་ཕར་ཚུར་འགྲོ་བའི་སྐབས་དེ་སྐད་སྒྱུར་རོགས་པ་དགོས་ན་ཁྱེད་རང་ཡོང་ཐུབ་ཀྱི་རེད་པས་གསུངས་འདུག་ང་ལམ་སང་མིག་ཆུ་ཤོར་སོང་། ད་དེ་འདྲའི་ངས་ཁ་ཐུག་ཞུས་པ་ཡིན། རྨི་ལམ་ལ་དེ་འདྲའི་ཞབས་ཕྱི་ཞུ་ཡག་གི་སྐལ་བ་ཅིག་རག་གི་རེད་བསམ་བསམ་ཁོ་མ་བྱུང་། ཡིན་ད་ཡིན་ཡིན་ད་ཡིན་ཟེར། དེ་ནས་ཨ་ནི་གང་ལྟར་85་ལོ་རེད། ཨ་ནི་85་86་ལོ་ལ་ཡ་དུས་འཁོར་དབང་ཆེན་གནང་པའི་གཞུག་གུ་དེ་ཨ་ནི་རྒྱ་གར་ས་གནས་ཁ་ཤས་ཅིག་ལ་ཆིབས་བསྒྱུར་གནང་པ་དེ་དུས་གསུང་ཞབས་དང་པོ་བཅར་བ་རེད། དང་པོ་བཅར། ངས་གོ་ཡ་ལ་སྐུ་མདུན་གྱིས་ཕྱི་རྒྱལ་ཅིག་ལ་བཀའ་གནང་ཤག་དེ་ཐུབ་བསྟན་ཆེན་པོ་བོད་པ་གཞན་དག་དང་མ་འདྲ་བ་སྡིངས་ཆའི་སྒང་ལ་ལངས་བྱས་ སྐད་སྒྱུར་བྱས་འགོ་བཙུགས་དུས་སྒང་ལ་ཁོ་ལ་འཚེར་སྣང་ཞེ་དྲག་མི་འདུག་ད་འཚེར་སྣང་མེད་པ་ད་མ་རེད། དེ་ཡིན་ནའི་ངས་ཡང་དེ་སྡིངས་ཆ་སྒང་ལངས་ཚར་དུས་སྒང་ལ་བློ་རྩེ་གཅིག་པ་ཞིག་གཏད་དགོས་རེད་བ། ད་དེ་འདྲའི་གི་ཐོག་ནས་ཡང་དངངས་སྐྲག་དང་དེ་འདྲའི་ཡལ་འགྲོ་གི་ཡོད་ས་རེད་བ། ཨ་ནི་གང་ལྟར་དེ་དུས་ནས་86་ལོ་ལ་ཡང་རྒྱ་གར་ནང་ཁུལ་ཆིབས་ཞབས་བཅགས། ཨ་ནི་87་ལ་ཡང་ཐོག་མར་ད་ལྟ་ང་ཚོས་སི་ཊ་ར་སི་བུར་གསུང་བཤད་གནང་ཡས་བྱས་པ། དེའི་ལོ་དེ་འདྲ་ཨ་ནི་ག་ནས་ནུབ་ཕྱོགས་ཆིབས་བསྒྱུར་བཅག་ཡས་དེ་ག་ད་བྱུས། ཨ་ནི་ཨ་རི་དེ་དུས་ཨ་རི་ཆིབས་བསྒྱུར་བཅག་པའི་སྐབས་ལ་ཡ་དེ་དུས་གསུང་སྒྱུར་ཇེབ་རི་ཧོབ་ཀིན་སི་རེད་བ། ཇེབ་རི་ཧོབ་ཀིན་སི་གིས་ལྷན་རྒྱས་ཕེབས་ཀྱི་ཡོད་རེད། ང་རང་གཉིས་མཉམ་པོ་བྱས་བྱས་ལོ་གཅིག་གཉིས་ཙམ་ཞིག་འདུག་གནང་བ་རེད། ཨ་ནི་དེ་ནས་ཇེབ་རི་ཧོབ་ཀིན་ཁོ་རང་ད་ཁྱེད་རང་ཡག་པོ་འདུག་བྱས་བྱས་ཨ་ནི་ཁོ་རང་བཅར་མི་དགོས་བྱས་རེད་འདུག་བྱས་བྱས་གང་ལྟར་ང་རང་གི་སྐལ་བ་བཟང་པོ་བྱུང་། ཨ་ནི་གང་ལྟར་དེ་གསུང་ཞབས་ཞུ་ཡ་དབུ་ཚུགས་པའི་གཞུག་གུ་ཨ་ནི་ངས་ད་ག་རེ་བྱས་ནས་ཨ་ནི་ཨིན་ཇི་ཡར་རྒྱས་ཞེ་པོ་བཏང་པས། གཞན་དེ་སྔ་ཨིན་ཇི་གང་ལྟར་རང་སྦྱོང་བྱས་བྱས་རང་མགོ་ཐོན་པ་ཙམ་ཡོད་རེད་མ་གཏོགས་སྤྱིར་བཏང་ལྷུག་པོ་ད་རྒྱབ་ཐུབ་ཀྱི་ཡོད་དེ། ད་ཡིན་ནའི་གང་ལྟར་ཨིན་ཇི་ཐོག་ལ་ཡང་སློབ་སྦྱོང་བྱས་ཡོད་མ་རེད་བ། ཨིན་ཇི་རང་སྦྱོང་བྱས་ཡོད་མ་རེད། ཨིན་ཇི་ཐོག་སློབ་སྦྱོང་བྱས་མེད་དུས་ག་ལ་ཨ་ནི་ཨིན་ཇི་ཐོག་ལ་ཅི་ཐུབ་ཐུབ་ཀྱི་སློབ་སྦྱོང་བྱས་དང་ཚན་རིག་གི་དེབ་ཀློག་ཡ་དང་ལྟ་གྲུབ་ཀྱི་དེབ་ཀློག་ཡ་དང་ཨ་ནི་དེ་གས་དེ་བཟོས་བྱས་ཨ་ནི་རྗེས་མ་རྗེས་མ་གང་ལྟར་89་ལོ་ལ་ཡ་ཁེམ་བྷྲིཇ་འགྲོ་དགོས་ཡ་དེ་གཙོ་བོ་དམིགས་ཡུལ་དེ་སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་ཚགས་ཚུད་པ་ཞུ་ཐུབ་ན་བསམ། དམིགས་ཡུལ་གཙོ་བོ་ད་དེ་ཡིན། དེ་ནས་ཐུགས་རྗེ་ཆེ་ལགས། ད་ད་ལྟ་ཁོང་ཚོ་ནས་ཅན་ད་ཅིག་གི་80་གྱ་གྲངས་འདི་འདྲའི་ཅིག་ནས་གསུང་ཞབས་ཀྱི་ཐོག་མ་འདུག་ད་གར་སོ་ཁོང་ཚོ་ནས་སྟེས་དབང་བཟོ་འདྲ་ཞིག་ནས་ད་ག་འདྲ་གསུང་ཞབས་པ་རང་ད་འདུག་ཅེས་ཕྱག་ལས་གནང་ནས་ད་ཕལ་ཆེར་ལོ་30་སོ་གྲངས་ཤིག་འགྲོ་གི་ཡོད་རེད། གཅིག་བྱས་ན་དེ་སྐྱབས་མགོན་རིན་པོ་ཆེ་གསུང་སྒྱུར་ཞུ་ཡས་དེ་ད་གིན་ཁོང་ཚོ་ནས་ཅིག་དངོས་གནས་དྲང་གནས་ཕྱག་ལས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། ལགས་རེད། ལྗིད་ཁོག་ཚ་པོ་ཞེ་པོ་ཅིག་རེད། ཅིག་ཉམས་མྱོང་པ་ད་ཁ་སོར་མ་འདྲ་ར་བ་ཞིག་ད་དེ་ན་ནས་ད་ཅིག་གི་འོ་ད་དེ་དངོས་གནས་དྲང་གནས་ཅིག་གི་དྲན་དགོས་ཡ་ཅིག་ཡིན་དགོངས་ཡ་ར་བ་ཞིག་དེ་འདྲའི་ག་རེ་ག་རེ་བྱུང་ཡོད་ན། ད་དེ་ག་ད་ཕྱོགས་གཅིག་ནས་དེ་ཐོག་མར་གསུང་ཞབས་ཞུ་བའི་སྐབས་ལ་ཡ་ད་ཞེད་སྣང་བྱེད་ཀྱི་རེད་བ། ད་ཚ་ག་ཚ་ག་ཡོང་གི་རེད་དེ། མ་འོངས་པ་ག་ད་གསུང་ཞབས་ཞུ་ཡ་གི་ཐེངས་མ་ཁ་ཤས་ཞུ་དགོས། ང་ལམ་སང་བློ་ལ་ཅིག་འཆར་སོང་། སྐྱབས་མགོན་རིན་པོ་ཆེ་ཨིན་ཇི་ཡག་པོ་མཁྱེན་གྱི་ཡོད་པ་ཡིན་ཙང་། ངས་གསུང་སྒྱུར་ཞུས་པའི་སྐབས་ལ་ཡ་ནོར་ཡ་ཆེན་པོ་ནོར་ཡ་གི་ཉེན་ཁ་དེ་ཡོད་མ་རེད། གལ་ཏེ་ནོར་བ་ཡིན་ན་ལམ་སང་སྐུ་མདུན་ནས་བཅོས་གནང་གི་འདུག་བ། ད་འདི་ཡང་བློ་ལྷོད་རུ་ཞེ་དྲག་འགྲོ། དང་པོ་ད་བཅོས་དུས་སྒང་ལ་ཡ་ཅིག་འཚེར་སྣང་རུ་ཡོང་གི་འདུག་བ། སྡིངས་ཆའི་སྒང་ལ་ཡིན་དུས་སྒང་དེ་ང་བློ་ལྷོད་རུ་ཞེ་དྲག་ཅིག་ཕྱིན་སོང་། ཨ་ནི་གཉིས་ཐད་ནས། ད་ལྟ་སྐྱབས་མགོན་རིན་པོ་ཆེ་ཡིད་སྨོན་སྐྱེ་ཡ་གཅིག་ལ་ཡ་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ། མི་སྣ་ཆེ་ཁག་སུ་མཇལ་བ་ཡིན་ནའི་ལུང་པའི་དཔོན་པོ་དང་སྲིད་འཛིན་གང་ལྟར་ཨ་རིའི་སྲིད་འཛིན་དང་སུ་རུ་མཇལ་བ་ཡིན་ནའི་འདྲ་འདུག་མི་དཀྱུས་མ་མཇལ་བ་ཡིན་ནའི་འདྲ་འདུག་སྐུ་མདུན་གཏིང་ནས་ཐུགས་ཕོག་ཆེན་པོ་ཞེ་དྲག་རེད་ཤག་གང་ལྟར་དེ་བློ་ཁོག་ཞེ་ས་མ་ཞུ་ན་བློ་ཁོག་ཆེན་པོ་བྱས། ཨ་ནི་ཅིག་ཡ་མཚན་དང་དེ་འདྲ་གནང་དགོས་ཀྱི་མི་འདུག་ཨ། ཡང་སྐུ་སྒེར་རང་གི་ཐོག་ནས་ཐུགས་ཉམ་ཆུང་ཞེ་པོ་རེད་ཤག་ང་རྫིག་པོ་ཡིན། ང་ཆེན་པོ་ཡིན། ང་ཞེ་པོ་ག་དེ་འདི་ཙམ་ནས་གང་ལྟར་ཐུགས་ཀྱི་ཟུར་ལས་མི་ཉན་ཅིག་རེད་ཤག་དགོངས་པ་བཞེས་སྟངས་དེ་གྲྭ་པ་འདྲ་མཉམ་རང་དགོངས་པ་བཞེས་སྟངས་ཅིག་རེད་ཤག་གང་ལྟར་ཅིག་གཟིམ་ཆུང་ལ་ཡ་སྔས་མ་ད་ལྟ་ཕྱག་དེབ་ཅིག་དང་འབྲེལ་བ་ཡོད་པའི་ཐོག་ནས་གཟིམ་ཆུང་ང་བཅར་ཡ་གོ་སྐབས་རག་སོང་། གཟིམ་ས་དང་འདི་གས་དེ་བྱས་འདུག་ག་ལ་གྲྭ་པ་འདྲ་མཉམ་རང་གི་གང་ལྟར་འདི་གཟིམ་ཁྲི་ཅིག་དང་ཡིན་ན་6་by་3། ང་རང་ཚོ་གྲྭ་པ་དཀྱུས་མ་ཚོ་གི་གདན་ཁྲི་ཕར་པོ་འབྱོར་ད་ག་རང་རེད་ཤག་ཨ་ནི་གཟིམ་ཁྲི་དེ་གང་ལྟར་གཟིམ་ཤག་དེ་གཟིམ་ཁང་དེ་ཁང་མིག་ཆེན་པོ་གཉིས་ཀྱི་བར་དུ་གི་བར་སྟོང་ཅིག་འདུག་མ་གཏོགས་ཁོ་རང་རང་ཁང་རེད་མི་འདུག་ཨ་ནི་སྐུ་ཁྲུས་སྐྱོན་ས་དེ་ཤ་ཝར་ཅིག་མ་གཏོགས་མི་འདུག་ཨ་ནི་དེ་གང་ལྟར་བཞུགས་གདན་འཇགས་ས་དེ་ལས་ཨ་ནི་གང་ལྟར་གྲུབ་གདན་སྤྲོས་པ་རྒྱས་པོ་དང་འདི་འདྲ་མེད་པ་བྱས་བྱས་འདི་ང་རང་བྱས་བྱས་དགེ་འདུན་པ་རང་གི་དེ་དཔེ་མ་གཞི་སྐབས་འགའ་ཤས་ལ་བཀའ་གནང་སོང་། ང་རྨི་ལམ་ནང་ལོགས་ལ་ཡ་ང་གྲྭ་པ་ཡིན་བསམ་དགེ་སློང་ཡིན་བསམ་བསམ་གྱི་འདུ་ཤེས་དེ་ཤུགས་ཆེན་པོ་འདུག་རྨི་ལམ་གྱི་ནང་ལོགས་ལ་ཡ་ང་ཏཱ་ལའི་བླ་མ་ཡིན་བསམ་བསམ་དང་ང་གང་ལྟར་དེ་སྐྱབས་མགོན་རིན་པོ་ཆེ་ཡིན་བསམ་བསམ་དེ་འདྲས་ཀྱི་དེ་ཚོར་བ་སྐྱེ་གི་མི་འདུག་བཀའ་གནང་སོང་། དེ་རེད་ཤག་དེ་ངས་དཔེ་ཡིད་སྨོན་སྐྱེས་སོང་། འདིའི་སྒང་ལ་ང་རང་རང་ལ་ཡ་གང་ལྟར་ཤུགས་རྐྱེན་ཐེབས་ཤོས་ཅིག་ལ་ཡ་སྐྱབས་མགོན་རིན་པོ་ཆེ་དེ་སྔ་ནས་དང་པོ་ནས་ངས་དེ་དོ་སྣང་བྱུང་། སྐྱབས་མགོན་རིན་པོ་ཆེ་གིས་བོད་སྤྱི་པའི་གཞུང་དེ་རྒྱ་གཞུང་ད་རྒྱ་གར་མཁས་པའི་གསུང་དེ་ལ་ཡང་དམིགས་བསལ་གྱི་ད་རྗེ་རིན་པོ་ཆེ་ནང་བཞིན་གྱི་རྩལ་འདོན་གནང་མཁན་ཞིག་རེད་ཤག་དེ་སྔ་ང་ཚོ་ཡང་གདན་སར་དཔེ་ཆ་བལྟས་པ་ཡིན་དུས་སྒང་ལ་ཡང་ཤར་རྩེ་ཕྱག་བཞག་པ་ནི་པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་རེད། ཨ་ནི་དགེ་ལུགས་པའི་གདན་ས་ཡིན་དུས་ག་ལ་རྗེ་ཡབ་སྲས་གསུམ་གྱི་ཡིག་ཆ་མ་གཏོགས་རྒྱ་གཞུང་ལ་ཡ་ད་རྒྱ་གཞུང་གལ་ཏེ་བལྟས་པ་ཡིན་ནའི་རྗེ་ཡབ་སྲས་ཀྱི་དང་སོ་སོའི་ཡིག་ཆ་རྩོམ་མཁན་གྱི་མཁས་པའི་འགྲེལ་བའི་རྒྱུན་ལྟ་བཞག་མ་གཏོགས་རྒྱ་གཞུང་ཐད་ཀར་རྩལ་འདོན་བྱེད་ཡ་གི་ལམ་སྲོལ་དེ་ཙམ་རྒྱས་པོ་ཡོད་མ་རེད་དེ། སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་བཀའ་ཆོས་གནང་སྟངས་དང་གསུང་སྟངས་དེ་གའི་བྱས་འདུག་རྒྱ་གཞུང་རྩལ་འདོན་གནང་པ་དེ་ང་རང་སྒེར་གྱི་ཐོག་ནས་ཡང་དམིགས་བསལ་གྱི་ཤུགས་རྐྱེན་ཞིག་ཐེབས་སོང་། སོ་སོ་རང་གི་སློབ་སྦྱོང་ལ་སློབ་གཉེར་རྒྱབ་སྟངས་དང་ཨ་ནི་གཅིག་རྗེས་མ་དཔེ་ཆ་ཁྲིད་པའི་སྐབས་དང་དེ་འདྲའི་སྐབས་ལ་དམིགས་བསལ་ཤུགས་ཆེན་པོ་ཤུགས་རྐྱེན་ཞེ་པོ་ཞིག་ཐེབས་སོང་། ཨ་ནི་གཅིག་དེ་ང་སྔས་མ་ཆུང་ཆུང་ནས་སློབ་གྲྭ་བསྡད་པའི་སྐབས་ལ་ཡ་ག་དུས་ནས་འཛིན་གྲྭ་དང་པོ་ག་ད་འཛིན་གྲྭའི་ནང་ལ་དང་པོ་ཐོན་བསྡད་ཀྱི་ཡོད་རེད། རྫོང་ཁ་ཆོས་སྡེ་བསྡད་པའི་སྐབས་ལ་བློ་འཛིན་སྐབས་ལ་ཡ་ཨང་ཀི་དང་པོ་ལེན་བསྡད་ཀྱི་ཡོད་རེད། ག་ད་ཉི་མ་གཅིག་ལ་ཡ་ཤོ་ལོ་ཀ་ཕལ་ཆེར་40་ཙམ་བློ་འཛིན་བྱེད་ཐུབ་མཁན་དེ་འདྲ་ཡིན། ཨ་ནི་དགའ་ལྡན་བསྡད་པའི་སྐབས་ལ་ཡ་ག་ད་ག་དུས་ནས་དཔེ་ཆ་གྲགས་ཀ་བརྩི་གི་ཡོད་དུས་སྐབས་ལ། སྐྱབས་མགོན་རིན་པོ་ཆེ་གསུང་བཤད་མ་ཞུས་གོང་ནས་སྤྱིར་བཏང་མ་གཞི་ད་སྐྱབས་རྗེ་འཛིན་པ་རིན་པོ་ཆེ་མཇལ་བ་ཡིན་ཙང་ཅིག་ཉམ་ཆུང་བྱས་ཀྱི་དེ་འགོ་ད་བཙུགས་པ་རེད། ད་ཡིན་ནའི་ག་ད་གཏིང་ནས་ང་ཏོག་ཙམ་ཅིག་ཕལ་ཆེར་ཕྱི་མིག་བྱས་ནས་བལྟས་པ་ཡིན་ན་ང་དེ་དུས་ང་རྒྱལ་ཏོག་ཙམ་ཡོད་ས་རེད། ད་ཅིག་རིག་པ་ཡོད་བསམ་བསམ་ཅིག་ད་ངས་ཤེས་སོང་། ད་སྐྱབས་མགོན་རིན་པོ་ཆེ་གསུང་བཤད་ཞུས་རྗེས་དེའི་དངོས་གནས་དྲང་གནས་ང་རྒྱལ་གྱི་རི་དེ་བཅོམ་སོང་། དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་དེ་འདྲའི་གསན་རྒྱ་ཆེན་པོ། གང་ལྟར་ཕྱི་ནང་གི་གནས་ཚུལ་མང་པོ་མཁྱེན་མཁན་ཅིག་རེད་དེ། སྐུ་སྒེར་གྱི་ཐོག་ནས་ད་དུང་ཡིན་ནའི་སློབ་ཕྲུག་རང་གི་འདུ་ཤེས་བྱས་བྱས་པཎ་ཆེན་གང་དེ་རྒྱ་གར་གྱི་པཎ་གྲུབ་ལྷག་པར་སྤྱི་དང་ལྷག་པར་དུ་ནི་མགོན་པོ་ཀླུ་སྒྲུབ་ཀྱི་གཞུང་འདི་གི་དེ་དུས་རྒྱུན་དུ་ནས་གསན་བསམ་སློབ་གཉེར་གནང་གི་འདུག་ཨ། ད་འདི་གི་ང་རང་སྒེར་གྱི་ཐོག་ནས་ཤུགས་སྣོན་ཞེ་པོ་ཞིག་ཐེབས་སོང་། ནས་དགེ་བཤེས་ལགས་ད་དཔེར་ན་ད་གསུང་སྒྱུར་ཞུ་ཡས་དེ་ད་ཁོ་ཅིག་གི་རིགས་མ་འདྲ་མང་པོ་ཞེ་པོ་ཅིག་ནང་ལ་རེད་རེད་ཞུ་ཡོད་རེད། གཏམ་བཤད་གནང་ཡས་དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་མང་ཚོགས་ལ་ཡ་གསུང་བཤད་གནང་ཡས་དེ་འདྲས་ལ་ཡ་གསུང་བཤད་གནང་ཡས་གསུང་བཤད་གནང་ཡས་ད་ག་ནང་བཞིན་ཡང་ཅིག་གི་ག་སོགས་ད་ཆོས་འབྲེལ་དེ་འདྲས་ལ་ཡ་ལྷག་པར་ད་ཆོས་འབྲེལ་ནང་ལ་ཡ་དཔེར་ན་ཅིག་གི་གཞུང་ཆེན་མོ་ལ་ཡ་ཆོས་འབྲེལ་གནང་ཡས་ད་ད་ག་ནས་སྤྱི་ནང་གི་ད་དཔེར་ན་ཅིག་ལག་ལེན་37་མ་ཟེར་བློ་སྦྱོང་ཚིག་བརྒྱད་སོགས་ད་ཏོག་ཙམ་གཞུང་ཆུང་ང་སོགས་ཞུ་དགོས་རེད་པ། དེ་འདྲས་ན། དེ་ཚོ་ལ་ཡ་ཅིག་གྲ་སྒྲིག་གནང་ཡས་དེ་ཚོ་ལ་ཡ་ཏོག་ཙམ་ཁྱད་པར་མ་འདྲ་ཡོང་གི་ཡོད་ན། ཡང་དེ་ཚོ་གསུང་སྒྱུར་ཞུ་བའི་སྐབས་ལ་ཡ་ད་ཅིག་ཏོག་ཙམ་མ་འདྲ་ཡོང་ག་འདྲ་ཡོང་ན། ད་དེ་སྐྱབས་མགོན་རིན་པོ་ཆེ་ད་སྔས་མ་ད་ལྟ་དེ་ཇེ་ཧྥ་རི་ཧོབ་ཀིན་སི་གསུང་སྒྱུར་ཞུ་བའི་སྐབས་ལ་ཡ་ཇེ་ཧྥ་རི་ཧོབ་ཀིན་སི་ཁོ་རང་ཕྱི་རྒྱལ་མི་རིགས་ཡིན་ཙང་གསུང་ཆོས་མ་གནང་གོང་ནས་གཟིམ་ཆུང་རང་བཅར་བྱས་ཁོས་གྲ་སྒྲིག་ཞེ་དྲག་བྱེད་དགོས་རེད་ས། ད་ཡིན་ནའི། ངས་གསུང་སྒྱུར་ཞུ་ཡས་དབུ་བཙུགས་པ་ཞུ་གི་དེ་དེ་རྩ་གྲ་སྒྲིག་ང་གོ་སྐབས་གནང་གི་མ་རེད། ད་མ་གཞི་ཕྱོགས་གཅིག་ནས་གདན་སར་དཔེ་ཆ་བལྟས་པ་ཡིན་ཙང་གཞུང་ག་འདྲ་ཁྲིད་པའི་སྐབས་ལ་ཡ་ད་ག་འདྲ་རྒྱུས་ཡོད་པ་རང་ངོས་འཛིན་གནང་གི་རེད་པ། ད་ཡིན་ནའི་ད་ལྟ་གལ་ཆེ་ཤོས་གཅིག་ལ་ཡ་དཔེར་ན་གསུང་ཆོས་བྱེ་བྲག་པ་ཅིག་གནང་པ་ཡིན་ན། ཕྱག་དཔེ་ཅིག་གཞི་བཞག་བྱས་གནང་གི་དཔེར་ན་བྱང་ཆུབ་སེམས་འགྲེལ་བཟོ་འདྲ་ཅིག་གནང་པ་ཡིན་ན་ད་གསུང་སྒྱུར་གྱི་ངོས་ནས་སྔོན་ལ་གྲ་སྒྲིག་བྱས་ཏེ་གལ་ཆེན་པོ་ཆགས་ཀྱི་རེད། གཞུང་གི་དེ་ག་འདྲ་གཞུང་ཁོ་རང་རྒྱུས་ཡོད་པ་ཅིག་བཟོ་དགོས་རེད་པ། ཨ་ནི་བྱུང་ན། ཨིན་ཇིའི་འགྱུར་ཡོད་ན་ཨིན་ཇིའི་འགྱུར་དེ་འཁྱེར་ཡོང་། ཨིན་ཇིའི་འགྱུར་མེད་ན་སོ་སོས་གང་ལྟར་འགྱུར་རགས་པ་ཅིག་བཟོས་བྱས་གང་ལྟར་གསུང་སྒྱུར་ཞུ་བའི་སྐབས་ལ་ཡ་བེད་སྤྱོད་བྱེད་ཐུབ་པ་ཅིག་བཟོས་ན་མ་གཏོགས། སྐད་མཚམས་སྡིངས་ཆའི་ཁོ་རའི་སྒང་ལ་ཡ་བྱང་ཆུབ་སེམས་འགྲེལ་འདྲ་པོ་ཅིག་ཁ་ཐུག་ལམ་སང་བསྒྱུར་ཐུབ་མ་རེད་པ། སྐུ་མདུན་ནས་བོད་སྐད་དེ་བོད་བསྒྱུར་དུ་མར་གསུངས་ཡོང་དུས་སྐབས་ལ་ཨིན་ཇི་ནང་ལ་ཀློག་དགོས་དུས་སྐབས་ལ་ཨིན་ཇི་དེ་ལམ་སང་དེ་བསྒྱུར་ཐུབ་མི་འདུག་དེ་ཚོ་གྲ་སྒྲིག་བྱེད་ཡ་གལ་ཆེན་པོ་རེད། ད་སྤྱི་ཐོག་ནས་ད་ལྟ་ངས་རྡ་རམ་ས་ལ་གསུང་སྒྱུར་ཞུ་མཁན་གྱི་དུས་རྒྱུན་དུ་གསུང་སྒྱུར་ཞུ་མཁན་ཁོ་ཚོ་ཁ་ཤས་ཅིག་ད་ང་གསུང་ཞབས་ནང་ལོགས་ནས་རྒན་པ་ཡིན་ཙང་སྐབས་འགའ་ཤས་འགའ་ཤས་ལ་ངས་བློ་འཆར་ཕུལ་གྱི་ཡོད། སྐྱབས་མགོན་རིན་པོ་ཆེ་གསུང་སྒྱུར་ཞུ་བའི་གསུང་སྒྱུར་གྱི་ཞབས་ཕྱི་ཞུ་བའི་གི་འདུན་པ་ཡོད་མཁན་ཚོ་ད་ཞེ་ས་མ་ཞུས་ན་ཇུས་གཏོགས་ཚ་པོ་ཞེ་པོ་ཅིག་དགོས་ཀྱི་རེད། ཁ་སང་སྐྱབས་མགོན་རིན་པོ་ཆེས་ཐུགས་སྣང་གནང་ས་དེ་ཚན་རིག་ལྟ་གྲུབ། སྤྱི་ཚོགས་ཚན་རིག་ཨ་ནི་ཆོས་ལུགས་ཐ་དད། ནང་པའི་གཞུང་། དབང་ལུང་མན་ངག་ད་ཞེ་པོ་ཅིག་མཁྱེན་རྒྱ་མཁྱེན་པ་རྒྱས་པོ་ཡིན་དུས་ག་ལ། ཨ་ནི་གང་ལྟར་མི་བྱེ་བྲག་པ་ཅིག་གིས་དཔེར་ན་སྤྱི་ཚོགས་ཚན་རིག་ཅིག་དང་མཉམ་པོ་ཚན་རིག་པ་ཅིག་དང་མཉམ་པོ་བཀའ་མོལ་གནང་པ་ཡིན་ན་སྤྱི་ཚོགས་ཚན་རིག་དང་འབྲེལ་བ་ཡོད་པའི་ཐ་སྙད་དེ་ག་དེ་རྒྱུས་ཡོད་པ་དགོས་རེད་པ། ད་སེམས་ཁམས་རིག་པ་སྨྲ་བ་གཉིས་ཀྱིས་མཉམ་པོ་བགྲོ་གླེང་གནང་པ་ཡིན་ན་སེམས་ཁམས་རིག་པ་དང་འབྲེལ་བ་ཡོད་པའི་ཐ་སྙད་དེ་ག་དེ་རྒྱུས་ཡོད་པ་དགོས་རེད་པ། དེ་ཙང་སྐྱབས་མགོན་རིན་པོ་ཆེ་གསུང་ཞབས་ཞུ་བའི་འདུན་པ་ཡོད་མཁན་ཚོ་སོ་སོ་བློ་སྒོ་ཕྱེ་བྱས་གང་ལྟར་མཐོང་རྒྱ་ཆེན་པོ་བཟོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་གྲ་སྒྲིག་ཡག་ཤོས་འདི་རེད། དེ་ཙང་དེ་སྐྱབས་མགོན་རིན་པོ་ཆེ་ཆ་བཞག་པ་ཡིན་ན་དཔེར་ན་ཆབ་སྲིད་ལྟ་གྲུབ་སྨྲ་བ་དང་། དཔལ་འབྱོར་ལྟ་གྲུབ་སྨྲ་བ་ཚོ་མཉམ་པོ་ལ་བགྲོ་གླེང་གནང་བྱས་ཆགས་བསྡད་ཡོད་རེད། ཨེ་ཀོ་ནོ་མིག་ད་ཨེ་ཀོ་ནོ་མིག་སི་ཡང་ཁོ་རང་སྡེ་ཚན་ཁག་ཁག་རེད་པ། སྡེ་ཚན་ཁག་ཁག་ཡིན་དུས་ག་ལ་དཔེར་ན་ད་ཅིག་ནུབ་ཕྱོགས་ཡིན་ན་གསར་འགོད་པ་ཚོ་གིས་ཆར་པ་ཆུ་བ་ཅིག་མང་པོ་ཞེ་པོ་ཤེས་དགོས་འདུག་ག་གང་ཟག་གསར་འགོད་པ་ཚོ་གནས་ཚུལ་ཚང་མ་ཤེས་དགོས་དུས་ག་ལ་ད་འདི་ནང་བཞིན་གྱི་གང་ལྟར་གསུང་ཞབས་ཞུ་མཁན་ཚོ་གིས་གང་ལྟར་གནས་ཚུལ་མང་པོ་ཅིག་ལ་ཡ་གོ་རྟོགས་རོབ་ཙམ་མེད་ན་གསུང་ཞབས་རྩ་ནས་ཞུ་ཐུབ་མ་རེད། ག་ཚོད་སྐྱབས་མགོན་རིན་པོ་ཆེ་མཁྱེན་པ་རྒྱས་པོ་ཞེ་པོ་བྱས། ཨ་ནི་ཐུགས་དབྱིངས་ གནང་ས་དང་ཐུགས་སྣང་གནང་ས་དང་བགྲོ་གླེང་གནང་ས་དེ་གའི་དེ་སྡེ་ཚན་མང་པོ་ཞེ་པོ་ཅིག་ལ་ཁྱབ་དུས་སྒང་ལ་གསུང་ཞབས་ཞུས་པ་ལ་ཡ་དེ་ཚོའི་སྡེ་ཚན་དེ་གའི་དེ་ལ་སོ་སོ་རོབ་ཙམ་ཅིག་གོ་བ་མེད་ན། དེ་ལྟར་ཡོང་ཡ་སྐོར་རམ་དེ་ངས་ད་ནི་རྡ་རམ་ས་ལ་རྒྱུན་དུ་བཅར་བསྡད་མཁན་གྱི་གསུང་ཞབས་ཞུ་མཁན་ཚོ་ཁོང་ཚོ་ལ་ཡང་ནས་ཡང་དུ་དེ་ལབ་ཀྱི་ཡོད། ད་སོ་སོའི་ལས་འགན་དེ་རྒྱབ་ལྗོངས་ཀྱི་གནས་ཚུལ་དེ་མཐོང་རྒྱ་ཆེན་པོ་བཟོས་བྱས་གྲ་སྒྲིག་བྱས་དེ་གལ་ཆེ་ཤོས་རེད། ཨ་ནི་གསུང་སྒྱུར་དངོས་གཞི་ཞུ་བའི་སྐབས་ལ་ཡ་སྐུ་མདུན་གྱིས་དུས་ཚོད་སྤྲད་བྱས་ཁྱེད་རང་ཡར་ཤོག་ངས་འདི་ལ་ངས་ད་རིང་ངས་འདི་བཤད་ཀྱི་འདུག་བཀའ་གནང་གི་མ་རེད། ཨ་ནི་ཕྱོགས་གཅིག་ནས་ང་ཚོས་དེ་དེ་འདྲའི་ཞུ་བའི་གོ་སྐབས་བཙལ་ནས་ཡག་པོ་ཡོད་མ་རེད། དུས་ཚོད་འཕྲོ་བརླག་རེད་བ། སྐྱབས་མགོན་གྱི་དུས་ཚོད་གང་ལྟར་རྩ་ཆེན་པོ་བརྩི་དགོས་རེད། སོ་སོའི་ངོས་ནས་རྒྱབ་ལྗོངས་ཀྱི་གནས་ཚུལ་དེ་རྒྱ་ཆེ་ས་ནས་གྲ་སྒྲིག་བྱས་ཡོད་ན་ཨ་ནི་གསུང་ཞབས་དངོས་གཞི་ཞུས་པའི་སྐབས་ལ་ཡ་ཨ་ནི་བྱེ་བྲག་པ་དེའི་ཐོག་ལ་ཡ་ཏན་ཏན་ཞབས་ཕྱི་ཡག་པོ་ཞུ་ཐུབ་ཀྱི་རེད། ད་ངའི་གི་ལྟ་ཚུལ་ད་ག་རང་ཡིན། དེ་ཐོག་མར་89ལོ་ལ་ཡ་ཨིང་ལན་ལ་ཡ་སློབ་སྦྱོང་བྱེད་གར་འགྲོ་དགོས་པ་དེ་ཕྱོགས་གཅིག་ནས་ང་རང་ཡང་ཅིག་ནུབ་ཕྱོགས་ཀྱི་ལྟ་གྲུབ་དེ་འདྲ་ལ་དབྱིངས་ཡོད་རེད། གཉིས་ཐད་ནས་གང་ལྟར་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེའི་ཞབས་ཕྱི་དེ་ཚད་མཐོ་པོ་ཅིག་ཞུ་ཐུབ་ན་ད་གཙོ་བོ་ད་ག་རང་ཡིན། དེ་ནས་དགེ་བཤེས་ལགས་ད་དཔེར་ན་སྐྱབས་མགོན་རིན་པོ་ཆེ་གསུང་ཆོས་གནང་ས་དེ་འདྲ་ལ་སྔས་མ་ང་ཚོ་བཅར་བའི་སྐབས་ལ་ཡང་དཔེར་ན་དགེ་བཤེས་ལགས་ཀྱིས་གསུང་ཆོས་གནང་བའི་སྐབས་མཚམས་རེ་མཚམས་རེ་སྐྱབས་མགོན་རིན་པོ་ཆེ་གིས་དཔེ་ད་ཆུ་ཚོད་ཕྱེད་ཀ་དེ་འདྲས་མར་གསུང་བ་དེ་ཆ་ཚང་ཅིག་མར་ད་དགེ་བཤེས་ལགས་ཀྱིས་མར་དེ་བསྒྱུར་གནང་དགོས་ཀྱི་འདུག་རེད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 ། བསྒྱུར་གནང་བ་དེ་གས་དེ་ད་མང་ཆེ་གིས་ད་གསུང་ཆོས་བཅར་གྱི་མང་ཆེ་གིས་དཔེ་དེ་ཅིག་ཚིག་གཅིག་མ་ལུས་པ་དགེ་བཤེས་ལགས་བསྒྱུར་གནང་ཐུབ་གནང་གི་ངོས་འཛིན་དང་ཆ་འཇོག་རོགས་དེ་ཞུ་འདུག་ཨ། རེད་རེད་རེད། དེ་ག་འདྲས་གནང་ཐུབ་ཀྱི་ཡོད་ན། ད་ཆུ་ཚོད་ཕྱེད་ཀ་ཙམ་གནང་མ་རེད་རྩ་ནས། ད་གང་ལྟར་རིང་ཤོས་ལ་ཕལ་ཆེར་སྐར་མ་12ཟིན་འགྲོ། 12 15ཕྱིན། ད་དེ་གང་ལྟར་ད་དེ་སྐྱབས་མགོན་རིན་པོ་ཆེ་ད་ནི་དམིགས་བསལ་གསུང་ཆོས་གནང་པའི་སྐབས་ལ་ཡ་གསུང་ཆོས་འདི་གི་དེ་སྐྱབས་མགོན་རིན་པོ་ཆེ་དཔེ་རྒྱ་ཆེ་ས་ནས་སྒྲོམ་བཏིང་། ཨ་ནི་སྒྲོམ་འདིའི་ནང་ལོགས་ལ་ཡ་ཨ་ནི་གཞུང་བྱེ་བྲག་པ་དེ་གི་བརྗོད་དོན་དེ་གི་དེ་གང་ལྟར་གོ་རྟོགས་ཐུབ་ཡ་གི་དེ་རྩལ་འདོན་གནང་གི་འདུག་ཨ། དེ་ཡིན་ཙང་ནང་ཆོས་ཀྱི་གསུང་ཆོས་གནང་པའི་སྐབས་ལ་སློབ་སྦྱོང་ཚད་བརྒལ་མ་ཞིག་གནང་པ་ཡིན་ནའི་སྔོན་ལ་ངོ་སྤྲོད་དེ་ནང་པ་སྤྱི་ཡོངས་ཀྱི་འགྲོ་སྟངས་དང་སྒྲོམ་གཞི་དེ་བླངས་གནང་བྱས་གསུངས་ཡོང་དུས་སྐབས་ལ་ད་དེ་ཚོའི་གྲས་དེ་བཀའ་གནང་པའི་སྐབས་དེ་དགོངས་པ་གཅིག་ཐུགས་བཞེད་ཡོད་པ་གཅིག་དེ་ཅི་ཐུབ་ཐུབ་ཀྱིས་འགོ་བཙུགས་དབུ་བཙུགས་བྱས་མཇུག་མ་རྫོགས་བར་དུ་དེབ་ཅིག་ལ་གནང་བཞག་གི་འདུག་ད་ཡང་ཁོ་གནང་བསྡད་ཀྱི་རེད་བ། ད་འདི་གའི་སྐབས་ལ་ཡ་སྐབས་འགའ་ཤས་སྐར་མ་5ཙམ་སྐར་མ་10ཙམ་ད་སྐར་མ་12 15དེ་འདྲ་སླེབས་དུས་ལ་དགའ་རོགས་རིང་མོ་རེད་བ། ད་ཡིན་ནའི་ངས་ཐོ་རྒྱག་དགོས། ད་ཡིན་ནའི་ད་གཅིག་ཀྱང་མ་ལུས་པ་གསུང་སྒྱུར་ཞུ་ཐུབ་ཡ་ད་ཡོད་མ་རེད། ཡོང་ཡ་ཁོ་རང་ཡོད་མ་རེད། ད་དེ་ག་འདྲ་དེ་འདྲའི་གི་མི་བརྗེད་པའི་གཟུངས་ནི་ཡོད་མ་རེད་བ། ད་ཡོད་མ་རེད། དེ་ཡིན་ནའི་ངས་ལོ་མང་པོ་གསུང་ཞབས་ཞུས་པ་ཡིན་ཙང་། སྐྱབས་མགོན་རིན་པོ་ཆེའི་བཀའ་གནང་སྟངས་དང་ཨ་ནི་དེ་གའི་དེ་ག་འདྲ་གོ་རིམ་མ་འཁྲུགས་པ་བྱེད་ཡ་དང་ཨ་ནི་སྒྲུབ་བྱེད་དང་བསྒྲུབ་བྱ་དང་ཨ་ནི་ག་འདྲ་ཅིག་བརྗོད་བྱའི་སྙིང་དོན་དང་དེ་གའི་དེ་ངས་ཨ་ནི་ཐོ་འཁོད་པ་བྱས། ཐོ་འཁོད་པ་བྱས་བྱས་ཨ་ནི་མ་གཞི་ལས་སོང་ན་སྐྱབས་མགོན་རིན་པོ་ཆེ་དྲན་གསོ་གནང་གི་རེད་བ། ཨ་ནི་ནོར་སོང་ན་ནི་བསྐྱར་བཅོས་གནང་གི་རེད། ཨིན་ཇི་མཁྱེན་གྱི་ཡོད་ཙང་། ད་དེ་སྐབས་འགའ་ཤས་ལ་ཤེས་དེ་འདྲའི་གི་རེ་གཉིས་ཀྱིས་ཟེར་གྱི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨིན་ཇི་སྐྱོན་གྱི་འདུག་ཁྱེད་རང་ག་རེ་བྱས་ནས་སྒུག་གི་ཡོད་རེད་ཟེར། དེ་འདྲ་ཟེར་མཁན་དེ་འདྲ་བྱུང་། སྐབས་འགའ་ཤས་ད་ལྟ་ཆབས་ཅིག་ག་བ་རེ་གཅིག་ལ་ཡ་པབ་ལིག་གསུང་བཤད་ཅིག་རེད། སྡིངས་ཆའི་སྒང་ལ་ཡ་སྐྱབས་མགོན་རིན་པོ་ཆེ་བཞེངས་བཞུགས། ང་དེ་ཟུར་དེ་ལངས་བྱས་བསྡད་བྱས། དེའི་གསུང་བཤད་དེ་ལ་ཡ་ངས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཚིག་གཅིག་ཡང་བསྒྱུར་དགོས་མ་བྱུང་། ཆ་ཚང་ཨིན་ཇི་ནང་གསུངས། དེའི་གཞུག་གུ་དེ་དེ་གསོལ་སྟོན་ཞིག་འདུག་དེ་ལ་ང་ཕྱི་རྒྱལ་དེ་འདྲ་ཞིག་མཉམ་པོ་བསྡད་ཅིག་ཡིན་ནས་ཁྱེད་རང་སྐུ་མདུན་ཟུར་དེ་ལངས་བྱས་ག་རེ་བྱེད་ཀྱི་ཡོད་ས། ངས་ཁོས་གཟིགས་འདུག་རྙེད་དགོས་ཡིན་ག་ངས་རྩེད་མོ་རྩེ་ནས་ནི་ང་སྐུ་གསུང་ད་ངོས་འཛིན་བྱེད་ཐུབ་ཀྱི་མ་རེད། ང་གཟུགས་པོ་ཆུང་དྲགས་རེད་ལབ་ཡིན། གསུང་རྒྱུ་རེད། ག་འདྲ་ཐུགས་ཁུར་བྱུང་ན་ལངས་ཀྱི་ཡོད་རེད་ཅེས། ག་འདྲ་དེ་འདྲའི་སྐབས་འགའ་ཤས་ཡང་ཕྱི་རྒྱལ་དེ་འདྲའི་སྐད་ཆ་དྲི་མཁན་དེ་འདྲ་འདུག་ཨིན་ཇི་ཡག་པོ་སྐྱོན་གྱི་འདུག་ཁྱེད་རང་ག་རེ་བྱས་ནས་སྒུག་གི་ཡོད་རེད། ད་ཡིན་ནའི་ག་འདྲ་གསུང་ཆོས་དང་དེ་འདྲ་གནང་པའི་སྐབས་ལ་ཡ་ག་འདྲ་བོད་སྐད་ནང་གསུང་ཐུབ་པས་ན། ཇི་ཙམ་གྱིས་གསུང་ཐུབ་པས་དེ་ཚོད་ཀྱིས་ཡང་ཁོ་གཏིང་ཟབ་པ་གསུང་ཐུབ་ཡ་དང་ཁུངས་མ་རྙེད་ཡ་དང་དེ་འདྲ་ཁྱད་པར་ཡོད་རེད་བ། ད་ག་འདྲ་སྐད་ཡིག་གཉིས་པ་ཅིག་གི་ཐོག་ལ་ཡ་བཀའ་མོལ་གནང་དགོས་ན་སོ་སོའི་ཡུལ་སྐད་མེད་དུས་ག་ལ་ག་རེ་བྱས་ནས་ཁུངས་རྙེད་པ་ད་ཡོད་རེད། ཁོ་ཡང་ཐ་སྙད་དེ་གི་ཏག་ཏག་བསྡད་མ་བསྡད་དང་ཐ་སྙད་དེ་གི་དགོངས་པ་བཞེས་དགོས་རེད་བ། ད་བོད་སྐད་ཐོག་ལ་གསུངས་བཞག་ན་ཐ་སྙད་དེ་གི་དེ་དགོངས་པ་བཞེས་དགོས་ཡས་ཡོད་མ་རེད་བ། དེ་འདྲའི་གི་ཐོག་ནས་ཁུངས་མ་རྙེད་པ་དང་དེ་འདྲའི་གི་ཐོག་ནས་ཐུགས་བསྐྱེད་ཡོད་རེད་ལགས། དེ་ནས་དགེ་བཤེས་ལགས་སྐབས་རེ་སྐབས་རེ་དཔེར་ན་ད་མ་གསུང་ཆོས་ནང་མང་པོ་ནང་ལ་རེད་ཤག་དེ་སྐྱབས་མགོན་རིན་པོ་ཆེ་ད་གསུང་ཆོས་གནང་བའི་སྐབས་ལ་ཡ། དཔེར་ན་གཞུང་གཅིག་གི་ཐོག་ལ་མར་ཅིག་གསུང་ཆོས་གནང་དགོས་འདི་ལ་ཡ་ད་དེ་དང་འབྲེལ་བ་ཡོད་པའི་ལུང་ག་ས་ག་ནས་ ལ་རེད་ལ་རེད། དྲངས་གནང་གི་འདུག་བ། ལ་རེད་ལ་རེད་ལ་རེད། དེ་ཚོ་ད་ལུང་དེ་གའི་དེ་མཉམ་དུ་བསྒྱུར་གནང་དགོས་རེད་བ། ལ་རེད་ལ་རེད། དེ་ཚོ་ནས་ད་དེ་གའི་དེ་ག་འདྲ་རེ་ཅིག་ནས་གནང་ཐུབ་ཀྱི་ཡོད་རེད་དཔེར་ན། ད་ དེ་ལུང་དེ་གའི་དེ་ད་ཁ་ཐུག་ད་བསྒྱུར་ཐུབ་ཡ་ཡོད་མ་རེད། ད་ཞེ་དྲག་ཁག་པོ་རེད། ག་འདི་དེ་ཚོ་བསྟན་བཅོས་ཀྱི་གཞུང་རེད་བ། ད་ཡིན་ནའི་ལུང་གི་དོན་བསྡུ་རུ་བྱེད་བསྡུས་དོན་དང་ད་དེ་འདི་འདྲའི་སྐབས་དེ་ད་དེ་ཡིན་ཙང་ད་ཅི་ངས་ཞུ་ཡ་དེར་སྐྱབས་མགོན་རིན་པོ་ཆེ་གསུང་ཞབས་ཞུ་མཁན་ཚོ་མཐོང་རྒྱ་ཆེན་པོ་དགོས་རེད་ཟེར་ཡ་དེ། ཀྱང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་རྒྱ་གཞུང་རྩལ་འདོན་ཤུགས་ཆེན་པོ་གནང་གི་ཡོད་དུས་སྒང་ལ་རྒྱ་གར་མཁས་པའི་གཞུང་མགོན་པོ་ཀླུ་སྒྲུབ་རེད། དཔལ་ལྡན་ཟླ་བ་གྲགས་པ་རེད། ཨ་ནི་འཕགས་པ་ལྷ་རེད། ཨ་ནི་ཕྱོགས་གླང་ཆོས་གྲགས། དེ་གས་ཀྱི་གཞུང་དེ་གས་དེ་གང་ལྟར་དོ་སྣང་ཤུགས་ཆེན་པོ་བྱས་བྱས་སྐྱབས་མགོན་རིན་པོ་ཆེ་གསུང་ཆོས་གནང་པའི་སྐབས་ལ་དམིགས་བསལ་རྩལ་འདོན་གནང་སའི་གི་གཞུང་བྱེ་བྲག་པ་ལ་ག་རེ་ཡོད་མ་ཡོད་དེ་གས་དེ་སོ་སོས་གོ་རྟོགས་ཐུབ་པ་བྱས། ཨ་ནི་དེ་བྱེད་དུས་སྐབས་ལ་ཨ་ནི་ད་དཔེར་ན་ཆ་བཞག་པ་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱི་ལུང་དྲངས་གནང་པ་ཡིན་ན་ངས་བསྡུས་ཡིག་རྒྱབ་དགོས་རེད། མགོན་པོ་ཀླུ་སྒྲུབ་ལ་NGS བྲིས། ད་བསྡུས་ཡིག་རྒྱབ་དུས་ཟིན་བྲིས་རྒྱབ་དུས་མགྱོགས་པོ་རྒྱག་དགོས་རེད་བ། ཨ་ནི་བསྡུས་ཡིག་རྒྱབ་བྱས་དཔེར་ན་རྩ་བ་ཤེས་རབ་ཟེར་ན་MMKS མུ་ལ་མ་དྷྱ་མ་ཀ་ཀཱ་རི་ཀཱ་ཟེར། ད་བསྡུས་ཡིག་མང་པོ་བཟོས་བྱས། བསྡུས་ཡིག་མང་པོ་བཟོས། ཨ་ནི་གང་ལྟར་འདི་རྩ་བ་ཤེས་རབ་ཡིན་ན་རྩ་བ་ཤེས་རབ་MMKS བྱས་བྱས། ཨ་ནི་རིགས་པ་60་པ་ག་ཟེར་དེ་དབུ་མ་400་པ་ཡིན་ན་ནི་ཅ་ཏུ་ཤ་ཏ་ཀ་ཟེར་བྱས་བྱས་CHCS རྒྱབ། ད་འདི་འདྲའི་གི་སོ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 ་བཟོ་དགོས་རེད། ད་སོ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 ་བཟོས། ཨ་ནི་དེ་ནས་རྒྱུ་མཚན་བཀོད་པ་ཡིན་ན་ཨ་ནི་ཨིན་ཇིའི་གི་རྟགས་སྦྱོར་ཌོཊ་གསུམ་རྒྱག་ཡ་བྱས། ཨ་ནི་དེ་ལ་བརྟེན་ནས་དེ་བྱུང་བ་རེད་ཟེར་ལ་མདའ་རྒྱག་ཡ་ད་འདི་འདྲའི་རྟགས་ཡོད་རེད། ད་འདི་གའི་རྟགས་ང་རང་གིས་སྦྱངས་བྱས། མ་གཞི་ང་ནུབ་ཕྱོགས་ལྟ་གྲུབ་སྦྱངས་པ་ཡིན་ཙང་ལོ་གཅིག་གཏན་ཚིགས་རིག་པའི་ཐོག་ནས་མདའ་དེ་གའི་དེ་ངས་སྦྱངས་ཡོད། ད་གང་ལྟར་སོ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 ་གི་ནོཊ་བཟོ་དགོས་རེད་བ། ད་དེ་ད་ལུང་མང་པོ་དྲངས་ཡོང་དུས་ག་ལུང་ཚང་མ་ད་བསྒྱུར་ཐུབ་ཡ་ཁོ་རང་ཡོད་མ་རེད། ད་དོན་དུ་དོན་དུ་ཅིག་བསྒྱུར་བསྒྱུར་བ་གནང་། དེ་ནས་དགེ་བཤེས་ལགས་ད་སྤྱིར་བཏང་གསུང་ཞབས་དེ་ནང་ལ་ཀྱང་དགེ་བཤེས་ལགས་ཀྱིས་ད་ཕྱག་ལས་གནང་ཡས་དེ་ད་ལྟ་ད་དཔེར་ན་ག་རེ་ཟེར་དགོས་རེད། ད་གསུང་ཆོས་དང་གསུང་བཤད་ལ་ཡ་གསུང་རྒྱུ་ཅིག་མ་ཟད་ད་དེ་ཕྱག་དེབ་མང་པོ་ལ་ཡ་ད་ཅིག་གི་བསྒྱུར་ཡས་ཡིན་ནའི་རེད། རྩོམ་སྒྲིག་གནང་ཡས་དེ་ལ་ཕྱག་རོགས་མང་པོ་ཞུས་འདུག་ཨ། ལགས་རེད། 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 དེ་ཚོའི་ཉམས་མྱོང་ཚོ་ག་འདྲས་རེད། ད་ཡང་ཁོ་གཅིག་གི་ག་རེ་ཟེར་དགོས་རེད། རེད་རེད། སྡེ་ཚན་ཁག་ཁག་སྡེ་ཚན་ལོགས་ཀ་ཡིན་ཙང་། ལགས་རེད། ལགས་རེད། དེ་ཉམས་མྱོང་མ་འདྲ་རེ་བྱས་ན་ག་འདྲས། ད་དེ་དམིགས་བསལ་གྱི་ཐོག་ལྷག་པར་དུ་ད་ནི་དེ་ཕྱག་དེབ་ཀྱི་ད་གང་ལྟར་ཕྱག་དེབ་ཀྱི་རིགས་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་གསུང་ཆོས་གནང་། གསུང་ཆོས་དེ་གའི་དེ་ཚུར་ཟིན་བྲིས་བརྒྱབ། ཟིན་བྲིས་བརྒྱབ་པ་དེ་ཚུར་བསྐྱར་དུ་ཨེ་ཌིཊ་བྱས་བྱས་བསྐྱར་བཅོས་བྱས་ནས་ཨ་ནི་དེབ་པར་བརྒྱབ། ད་དེ་ཚོ་དེ་ལས་སླ་གི་རེད། ད་དེ་ཚོ་དེ་སྐྱབས་མགོན་རིན་པོ་ཆེ་ལ་དམིགས་བསལ་བསྐྱར་དུ་བཀའ་འདྲི་ཞུ་དགོས་དེ་འདྲ་ཡོད་མ་རེད། ད་དེ་ཅིག་དོགས་གནད་ཡོད་པ་དེ་གའི་དེ་བཀའ་འདྲི་ཞུས་པ་མ་གཏོགས་དངོས་གཞི་གསུང་ཆོས་གནང་ཚར་བ། ད་གསུང་ཆོས་གནང་ཚར་བ་དེ་མར་གཏན་འབེབས་བྱས་ཟིན་བྲིས་བརྒྱབ་བྱས་ཨ་ནི་ཞུ་དག་བཏང་། ད་དེབ་མང་པོ་ཅིག་དེ་འདྲས་རེད། ད་ད་ལྟ་ཕྱག་དེབ་ཆེད་དུ་གཉེར་ནས་བྲིས་བཞག་པའི་ཕྱག་དེབ་དེ་གའི་དེ་དཔེར་ན་མཛད་རྣམ་དང་། སྡོང་ལོ་གསར་པའི་བཟང་སྤྱོད་དང་དེ་གའི་དེ་རེད་བ། ད་དེ་ཚོ་ཕྱོགས་གཅིག་ནས་སྐུ་མདུན་རང་གིས་གང་ལྟར་ཐུགས་འགན་དམིགས་བསལ་བཞེས་གནང་གལ་ཆེན་པོ་བརྩི་གལ་འགངས་ཆེན་པོ་བརྩི་གནང་བྱས་དུས་ཚོད་མང་པོ་བསྐྱལ་བ་རེད། དཔེར་ན་སྡོང་ལོ་གསར་པའི་བཟང་སྤྱོད་ཐོག་ལ་ཆ་བཞག་པ་ན་སྐུ་མདུན་ནས་ཕལ་ཆེར་ཆུ་ཚོད་100་བརྒལ་བ་བཏང་གནང་ཡོད་རེད། ད་དེ་ཚོའི་སྐབས་ལ་ཡང་དངོས་གནས་དྲང་གནས་སྐལ་བ་བཟང་པོ་འདུག་ད་དེང་སང་ད་དེ་འདྲའི་དུས་ཁོམ་ཡོད་མ་རེད་བ། མ་གཏོགས་གཞན་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ལ་ཡང་ཟིན་བྲིས་དེ་གའི་དེ་མར་གཏན་འབེབས་བྱས་ལྗགས་ཀློག་ཞུས། སྐྱབས་མགོན་རིན་པོ་ཆེ་ནས་བཟོ་བཅོས་བསྐྱོན། ཨ་ནི་འདི་གའི་ཚང་མ་ཀྲེབ་ཐག་ནང་སྒྲ་འཇུག་ནང་བཅུག་བྱས། ཨ་ནི་རྗེས་ལ་ཡང་སྒྲ་འཇུག་དེ་ནས་ཚུར་ལེན་བྱས་བཟོ་བཅོས་རྒྱག་དགོས་དེ་བརྒྱབ་བྱས། ད་དེ་འདྲའི་སྐབས་ལ་ཡང་ཨ་ནི་དོགས་གཅོད་ཞུས། ཨ་ནི་ཡང་སྐྱབས་མགོན་རིན་པོ་ཆེ་ད་འདི་ཏག་ཏག་རིག་པ་བསྡད་ཀྱི་མི་འདུག་བ་ཟེར་བྱས། ད་དུས་ཚོད་དེ་ཆུ་ཚོད་མང་པོ་གང་ལྟར་ལོ་ཁ་ཤས་ནང་ལོགས་ལ་ཡང་དུས་ཚོད་བརྒལ་བྱས་གང་ལྟར་ཞག་མ་5་ཙམ་5་ཙམ་དེ་འདྲའི་དུས་ཚོད་ཡོད་ན་ཨ་ནི་ཕར་ཤོག་བཀའ་གནང་བྱས། གཟིམ་ཆུང་ལ་ཡང་བཅར་བྱས་ང་དང་ད་ད་ལྟ་ཕྱག་དེབ་གལ་ཆེ་དེ་ཚོ་མང་ཆེ་ང་དང་ངའི་ཕྱི་རྒྱལ་རོགས་པ་ཅིག་བཙལ་གྱི་ཡོད། ཡང་ང་ཨིན་ཇི་ཚད་མཐོ་པོ་ག་ཚོད་ཡིན་ཟེར་ལབ་ནས་ཨིན་ཇི་དེ་ངའི་ཡོད་མཁན་མ་རེད་བ། ཨ་ནི་ཡང་ཁོ་གཙོ་བོ་ནུབ་ཕྱོགས་པའི་མིའི་ཆེད་དུ་ཨིན་ཇི་ནང་བྲིས་དགོས་དུས་སྒང་ལ་ཡང་དེ་ཡང་རྩོམ་གྱི་སྒྱུ་རྩལ་དེ་ཚད་མཐོ་པོ་ཡོང་ཐུབ་ཡ་གི་དོན་དག་ལ་ཡང་ཆེད་ལས་པ་རང་བཙལ་བྱས་མི་གཉིས་མཉམ་པོ་ལས་ཀ་བྱེད་ཀྱི་ཡོད་རེད། ད་དུས་ཚོད་དེ་དངོས་གནས་དྲང་གནས་གང་ལྟར་བསོད་ནམས་ཆེན་པོ་ཡིན། དཔེར་ན་སྡོང་ལོ་གསར་པའི་བཟང་སྤྱོད་སྐོར་ལ་ཡང་ཆུ་ཚོད་མང་པོ་གང་ལྟར་སྐུ་མདུན་ལྷན་རྒྱས་ལ་ཡང་གང་ལྟར་ཕྱག་རོགས་ཞུ་བའི་གོ་སྐབས་བྱུང་ཡོད་རེད། དེ་ནང་བཞིན་ད་ལྟ་འདི་Art of Happiness ད་ལྟ་འདི་བདེ་སྐྱིད་ཀྱི་སྒྱུ་རྩལ་ཟེར་དེ་ཡང་ཆུ་ཚོད་མང་པོ་ལོ་མང་པོའི་རིང་ག་ལ་དེ་བྱས་ཡོད་རེད། དེ་ནང་བཞིན་ད་ལྟ་འདི་ཚན་རིག་ག་ས་ཆོས་ལུགས་ར་བ་ལས་འདས་པའི་ལྟ་ཚུལ་དེའི་སྐོར་དེ་དེ་ནང་བཞིན་རེད། ད་ལྟ་ཨ་ནི་དེ་ནང་བཞིན་ད་ལྟ་འདི་ཚན་རིག་སྐོར་ཕྱག་དེབ་བརྗོད་པ་འདུས་བྱས་སྟེང་གི་འཇིག་རྟེན་ཟེར་དེ་ད་དེ་སྐྱབས་མགོན་རིན་པོ་ཆེ་རང་གི་ཚན་རིག་དང་འབྲེལ་བ་ཡོད་པའི་མཛད་རྣམ་སོགས་ཅིག་རེད་བ། དེ་ནང་བཞིན་གྱི་ད་ཆོས་ལུགས་མཐུན་འབྲེལ་ཐོག་ལ་ཡང་ཐོག་མར་རྒྱ་གར་ལ་56་ལོ་གནས་མཇལ་ཆིབས་བསྒྱུར་གནང་པ་ནས་བཟུང་ནས་ཐོག་མར་ཆོས་ལུགས་ཐ་དད་པའི་སྐོར་ལ་ཡང་དགོངས་པ་བཞེས་སྟངས་དང་ཨ་ནི་ནང་པ་མ་ཡིན་པའི་ཆོས་པ་གཞན་དག་ལ་དམིགས་བསལ་འབྲེལ་བ་གནང་སྟངས་འདི་གའི་དེ་དུས་ནས་དབུ་ཚུགས་ཤག་དེའི་གི་ཡང་ལོ་རྒྱུས་འདི་གའི་དེ་བྲིས་ཡ་རེད། དེ་ཚོ་བྲིས་ཏེ་གང་ལྟར་ད་ང་རང་གི་སྐལ་བ་དཔེ་བཟང་པོ་བྱུང་། ངས་ མི་ཚེ་ནང་ལོགས་ལ་ཡ་ལས་ཀ་འདྲ་མི་འདྲ་མང་པོ་བྱས་ཡོད་རེད་དེ། ད་ཅིག་སོ་སོ་དགའ་བ་སྒོམ་ས་དང་རྗེས་སུ་ཡི་རང་བྱེད་ས་ཡོད་ན་མེད་ན་ཅིག་ད་ལྟ་རྗེ་རིན་པོ་ཆེ་རྟོགས་བརྗོད་མདུན་ལེགས་མ་ནང་ལ་ཚུལ་འདི་བསམ་ཞིང་འདུན་མ་ལེགས་ནས་ད་བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར་ཟེར་ཅིག་གསུང་གི་ཡོད་པ་ནང་བཞིན་གྱི་ད་ནི་སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་ཞུས་པ་སྤྱི་དང་ལྷག་པར་དུ་ཕྱག་དེབ་ཐོག་ལ་ཡང་དམིགས་བསལ་གྱི་ཞབས་ཕྱི་ཞུ་ཐུབ་པ་དེ་ངའི་མི་ཚེ་ནང་ལོགས་ལ་ཡང་ཅིག་ང་རང་རང་གི་ད་གང་ལྟར་ཅིག་སྒྲུབ་པའི་མཆོད་པ་གལ་ཆེ་ཤོས་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད། ད་དེ་སྐྱབས་མགོན་རིན་པོ་ཆེས་ཐེངས་མ་མང་པོ་བཀའ་གནང་སོང་། རྒྱལ་མཆོག་དགེ་འདུན་གྲུབ་ཀྱི་ལེགས་བྲིས་པའི་ནང་ལོགས་ལ་ཡང་གཞན་དོན་ག་ས་རང་དོན་སྒྲུབ་ལ་ནམ་ཡང་མི་རེ་ཞིང་། གཞན་དོན་འབའ་ཞིག་སྒྲུབ་ལ་གཞོལ་བ་དང་། སྤྱན་དང་མངོན་ཤེས་མ་སྐྱེས་བཟོད་པ་སོགས། ག་རེ་ཟ། གཞན་དོན་བྱེད་པའི་རྐྱེན་རྣམས་ཚང་བར་ཤོག་ཟེར་ཏེ་སྐུ་མདུན་ནས་བཀའ་གནང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་དེ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་དེ་འགོ་ནས་མཇུག་བར་དུ་ཆུ་ཚོད་24་གཞན་དོན་རྐྱང་རྐྱང་རེད། གཞན་དོན་འབའ་ཞིག་རེད། གཞན་དོན་འབའ་ཞིག་རེད། བྱང་ཆུབ་སེམས་དཔའི་སྤྱོད་པ་རེད། བྱང་ཆུབ་སེམས་དཔའི་སྤྱོད་པའི་བྱང་ཆུབ་སེམས་དཔའི་སྤྱོད་པའི་གི་གཞན་དོན་སྒྲུབ་པའི་ཆ་རྐྱེན་གྱི་ཟུར་ཙམ་ཅིག་སོ་སོས་གང་ལྟར་ཞབས་ཕྱི་ཞུ་ཐུབ་པ་དེ་དངོས་གནས་དྲང་གནས་སྐལ་བ་བཟང་པོ་ཡིན་དྲན་གྱི་འདུག་ལགས། དེ་ནས་དགེ་བཤེས་ལགས། ད་ཕྱོགས་གཅིག་ད་ལྟ་ཁོ་ཚོ་ནས་ད་སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་ཞུ་ཡས་དེ་ད་སོ་སོ་ད་མི་ལས་དང་བསོད་ནམས་ལགས་རེད། མང་པོ་ཅིག་གི་དོན་ནས་འདུག་བྱས་རྟེན་འབྲེལ་ཚོགས་པ་ཅིག་ཡིན་གྱི་རེད། དེ་ཚོ་དེའི་ཐོག་ནས་ད་ཁོ་ཚོ་ནས་ད་དངོས་གནས་བསོད་ནམས་ཆེན་པོ་དང་དེ་འདྲའི་ལ་ཡ་ག་རེ་ཟེར་དགོས་རེད། ཐུགས་བབ་ཆེན་པོ་ཡོད་རེད། ཡང་དེ་ག་རེ་ཟེར་དགོས་རེད། གསུང་སྒྱུར་ཞུས་པའི་རིང་ལ་ཡ་དེའི་བརྒྱུད་ནས་སོ་སོ་ལ་ཡ་དཔེར་ན་ཅིག་གི་ལེགས་བཤད་གསར་པ་རྙེད་དང་ད་ག་ནང་བཞིན་སློབ་སྦྱོང་བློ་སྐྱེད་གསར་པ་རྙེད་དེ་འདྲ་མང་པོ་བྱུང་ཡོད་ཀྱི་རེད། དེ་འདྲའི་ད་ལྟ་སྐུ་མདུན་གསུང་ཞབས་ཞུས་པ་ནས་བཟུང་ནས་ང་རང་རང་གི་དཔེ་ཆའི་ཐོག་ལ་ཡང་དམིགས་བསལ་འགྱུར་བ་ཐེབས་སོང་། ཅིག་དཔེ་ཆ་ལྟ་སྟངས་དང་ཨ་ནི་དགེ་བཤེས་ད་སྔ་ཙམ་ནས་བཞག་ཚར་བ་རེད་དེ། དགེ་བཤེས་བཞག་པའི་གཞུག་གུ་ལ་ཡང་མུ་མཐུད་ནས་དཔེ་ཆ་ལྟ་ཡ་དང་ཨ་ནི་ལྷག་པར་དུ་རྒྱ་གར་མཁས་པའི་གཞུང་ལ་ཡང་དཔྱད་པ་བྱེད་ཡ་དང་ཨ་ནི་སྐུ་མདུན་ནས་ད་ནི་དཔེར་ན་རྩ་བ་ཤེས་རབ་ཅིག་ད་ཁྲིད་གནང་བ་ཡིན་ན་རྩ་བ་ཤེས་རབ་ཁྲིད་སྟངས་དེ་དམིགས་བསལ་ཅིག་ཡོད་རེད། རྩ་བ་ཤེས་རབ་འགོ་ནས་མཇུག་བར་དུ་དཀྱུས་གཅིག་ཏུ་ཁྲིད་མ་གནང་བ་བྱས་བྱས་རྩ་བ་ཤེས་རབ་ཀྱི་ལེའུ་དེ་གའི་དུས་འགའ་ཤས་དཀྲུག་སྐྱོན་བྱས་ཨ་ནི་ཁྲིད་སྟངས་ཁྲིད་གནང་ཡ་དང་། ཨ་ནི་དང་པོ་ལྷག་པར་དུ་ནི་འདི་ཐེག་པ་ཆེན་པོའི་སྔགས་དང་བཅས་པའི་ངོ་སྤྲོད་གནང་པའི་སྐབས་ལ་ཡ་ཨ་ནི་ཆོས་འཁོར་རིམ་པ་གསུམ་གྱི་རྣམ་གཞག་ལ་ཡ་ཆོས་འཁོར་གསུམ་པ་དེའི་སྐོར་ལ་ཡ་ཨ་ནི་ཡུལ་ཅན་གྱི་འོད་གསལ། གང་དུ་ཡུལ་གྱི་འོད་གསལ་སྟོང་པ་ཉིད་དེ་ཆོས་འཁོར་བར་པ་བཞག་བར་པའི་བརྗོད་བྱ་གཙོ་བོ་བྱས། ཡུལ་ཅན་གྱི་འོད་གསལ་དེ་སྔགས་ནས་ཡོང་གི་ཡོད་རེད་དེ། ཡིན་ནའི་ཡུལ་ཅན་དང་འབྲེལ་བ་ཡོད་པའི་ཐོག་ནས་ཆོས་འཁོར་ཐ་མ་བདེ་གཤེགས་སྙིང་པོ་རིགས་ཀྱི་སྐོར་དེ་ཚོ་རེད་དེ། ད་སྐུ་མདུན་གྱི་ཐུན་མོང་མ་ཡིན་པ་ཡང་དགོངས་པ་བཞེས་སྟངས་འདི་གྱིས་དེ་ང་རང་ལས་དཔེ་གང་ལྟར་བློ་སྐྱེད་ཆེན་པོ་བྱུང་། ཨ་ནི་ལྷག་པར་དུ་གང་ལྟར་ཚན་རིག་དང་ནང་པའི་ལྟ་གྲུབ་ཀྱི་ཐོག་ལ་སྐུ་མདུན་ནས་དམིགས་བསལ་གྱི་གཏིང་ཟབ་པོ་ཞེ་པོ་ཅིག་བགྲོ་གླེང་གནང་པ་ཡིན་དུས་ག་ལ། དེའི་ཚན་རིག་གི་ལྟ་སྟངས་ཀྱི་ཐོག་ནས་ནང་པའི་གི་ལྟ་གྲུབ་ཀྱི་རྣམ་གཞག་མང་པོ་ཅིག་ལ་ཟབ་མོ་སྟོང་པ་ཉིད་དང་རྟེན་འབྱུང་གི་ལྟ་བ་དང་ཨ་ནི་མི་རྟག་པ་ཕྲ་མོའི་རྣམ་གཞག་དེ་ཚོའི་ཐོག་ལ་ཡང་དམིགས་བསལ་གྱི་གོ་རྟོགས་ཡང་བློ་སྐྱེད་ཡོང་ཡས་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ད་གཞན་ཡང་ང་ཚོ་སྲོལ་རྒྱུན་འགྲོ་སྟངས་རང་བྱས་བྱས་གང་ལྟར་གཞུང་ནས་བཤད་པའི་རིགས་པ་དང་རང་བཀོད་བཞག་པ་མ་གཏོགས་བསམ་བློ་བཏང་སྟངས་གསར་པ་ཅིག་ཡོང་གི་མ་རེད་པ། ད་དེ་ཚོའི་ཐོག་ལ་ཡ་དཔེར་ན་སྐྱབས་མགོན་རིན་པོ་ཆེ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དང་ཀོན་ཊམ་ཕི་སིག་གི་བར་དུ་ལ་ཡ་དམིགས་བསལ་གྱི་འབྲེལ་བ་ཡོད་པ་དང་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་བློ་སྐྱེད་སྤེལ་རེས་ཡོང་གི་ཡོད་པ་དེ་སྐུ་མདུན་ནས་བཀའ་མང་པོ་གནང་གི་འདུག་བ། ད་དེ་ཚོའི་ཐོག་དེ་སྐུ་མདུན་གྱི་གསུང་ཞབས་ཞུས་པའི་གོ་སྐབས་དེ་རག་མེད་ན། དཔེར་ན་ང་འདྲ་པོ་ཅིག་གིས་གང་ལྟར་གཞུང་ནས་བཤད་པ་རྐྱང་རྐྱང་བྱས་མ་གཏོགས་ནུབ་ཕྱོགས་ཀྱི་ཀོན་ཊམ་རིག་པ་འཁྱེར་ཡོང་བྱས་ཟབ་མོ་དབུ་མའི་ལྟ་བ་ལ་ཚུར་བློ་སྐྱེད་སྤྲད་ཡ་ཅིག་ལེན་ཡ་ཅིག་ང་ཚོ་བློ་ལ་ཆགས་ཀྱི་མ་རེད་པ། ད་དེ་དང་དེ་ནང་བཞིན་གྱི་ང་རང་སྒེར་གྱི་ཐོག་ནས་ཆ་བཞག་པ་ཡིན་ན་དཔེར་ན་གཞན་དེ་སྔ་དགོན་པར་ཡོད་པའི་སྐབས་ལ་ཡ། མཚམས་བསྙེན་སྒྲུབ་གང་ལ་གང་འཚམ་བསྡད་མྱོང་། ད་འདི་གང་ལྟར་ཅིག་འཇིགས་བྱེད་ཀྱི་བསྙེན་པ་རེད། དམིགས་བརྩེ་མ་འབུམ་གྱི་བསྙེན་པ་རེད། བླ་མ་མཆོད་པའི་ཐོག་ནས་འདི་འདྲ་སྐྱེལ་ཡ་དང་རྣལ་འབྱོར་མ་དང་ད་ནི་འདི་རྟ་མགྲིན་དང་དེ་ཚོ་འདྲ་གང་ལ་གང་འཚམ་བསྡད་མྱོང་། ད་འདི་གྲྭ་པ་བྱེད་ཡ་མཚམས་བཞག་པའི་གཞུག་གུ་ནས་སྐྱ་བོའི་མི་ཚེ་ནང་སྐྱ་བོའི་མི་ཚེ་སྤྱི་ཚོགས་ནང་བསྡད་ཡོང་དུས་གང་ལ་སོ་སོ་སྒེར་གྱི་ཐོག་ནས་མཚམས་བསྡམས་བྱས་སྒྲུབ་པ་རྒྱག་ཡ་གི་གོ་སྐབས་རག་གི་མི་འདུག་རག་གི་མི་འདུག་སྟེ། གང་ལྟར་འདུག་བལྟས་པས་ན་བློ་སྦྱོང་དང་སྙིང་རྗེའི་ཉམས་ལེན་དང་བློ་སྦྱང་དེ་འདྲའི་གི་ཐོག་ནས་སོ་སོའི་རྒྱུད་དེ་བལྟས་ཚེ་གང་ལྟར་ཆོས་ཀྱི་ཞག་རྩི་ཚུགས་གང་ལྟར་ཚུགས་དགོས་པའི་སྣང་བ་རུ་ཆགས་ཀྱི་འདུག་ད་དེ་སྣང་བ་ཆགས་ཡ་དེ་ངས་འདུག་བལྟས་པས་ན་སྐྱབས་མགོན་རིན་པོ་ཆེ་གསུང་ཞབས་ཞུས་པ་དེ་ག་རང་གི་ཐུགས་རྗེ་བཀའ་དྲིན་རེད་མ་གཏོགས་གཞན་ངས་གང་ལྟར་སྒྲུབ་པ་བྱས་བྱས་རི་ལ་བསྡད་མ་མྱོང་། ཨ་ནི་ཟླ་བ་ཟླ་བ་བྱས་ནས་སྒོམ་སྐད་བརྒྱབ་མ་མྱོང་རེད་བ། ད་གང་ལྟར་ལྷག་པར་དུ་གྲྭ་པ་བྱས་མཚམས་བཞག་པའི་གཞུག་གུ་རེད་དེ། ཡིན་ནའི་གང་ལྟར་བློ་ལ་ཡ་རིམ་པས་རིམ་པས་གཅིག་བྱས་ན་ཡང་ལོ་ཡ་རྒན་གྱི་ཡོད་པ་དེ་འདི་འདྲའི་གི་ཐོག་ནས་མ་ཞི་དུལ་བ་ཆགས་ད་ཆགས་ཀྱི་ཡོད་རེད་དེ། གཙོ་བོ་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ལྷག་པར་དུ་དེ་དང་གཟུགས་པོའི་ཐོག་ནས་ཆ་བཞག་པ་ཡིན་ན་འཕྲོད་བསྟེན་ལ་ཡ་རྩ་ནས་ཧ་ལམ་ནས་ཆམ་པ་ཐེབས་ཆག་བྱས་ལས་སླ་པོ་རྒྱབ་ཀྱི་མི་འདུག་དེ་ཚེ་ང་འཕྲོད་བསྟེན་གྱི་ཐོག་ནས་དཔེ་ བཀྲ་ཤིས་པ་བྱུང་སོང་། དེ་ཚོའི་སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་ཞུས་པའི་གི་ངའི་བསོད་ནམས་དང་སྡིག་སྦྱོང་ངོས་འཛིན་ཞུ་གི་ཡོད། དེ་ཙང་ད་དེ་ང་རང་སྒེར་གྱི་ཐོག་ལ་ད་དངོས་གནས་དྲང་གནས་དམིགས་བསལ་གྱི་དཔེ་ཁེ་ཕན་རག་ཡོད་རེད་ལགས། དེ་ནས་མཐའ་མ་དེ་ད་བོད་པའི་གི་ད་མི་རབས་གསར་པ་ཟེར་ནས་ད་མི་རབས་ལོ་གཞོན་པ་ཚོ་ནང་ལ་ཡ་ད་སྒྱུར་གྱི་ལས་ཀ་བྱེད་མཁན་རེད། ད་ག་ནང་བཞིན་ཡང་རྗེས་མ་བྱས་ན་ད་གསུང་སྒྱུར་བླ་མ་དང་ད་དགེ་བའི་བཤེས་གཉེན་གྱི་གསུང་སྒྱུར་ཞུ་མཁན་དེ་འདྲ་ད་མང་པོ་ཅིག་འཚར་ལོངས་བྱས་ཡོང་གི་ཡོད་རེད། ལགས་རེད་ལགས་རེད། ཁོང་ཚོ་ལ་ཡ་ད་དགེ་བཤེས་ལགས་ཀྱི་ཉམས་མྱོང་དེ་བརྒྱུད་ནས་ཅིག་སློབ་སྦྱོང་བྱེད་སྟངས་ཡིན་ནའི་རེད། གྲ་སྒྲིག་བྱེད་སྟངས་ཡིན་ནའི་རེད། བསམ་བློའི་འཁྱེར་སོ་ཡིན་ནའི་རེད། དེ་ཚོ་ལ་ཅིག་གི་ད་ལམ་སྟོན་ཞིག་ནའི་རེད། མངགས་བྱ་རོབ་ཅིག་གནང་གི་ན་ག་རེ་ཅིག་གསུང་ཡ། ད་ལྟ་བསླབ་བྱ་ལབ་ཡིན་ནའི་དཔེར་ན་ངས་གསུང་ཞབས་ཞུ་ཡ་85་ལོ་ལ་ཡ་ད་གོ་སྐབས་རག་པའི་སྐབས་དེ་སྟབས་ལེགས་པ་ཅིག་ལ་ཡ་ངའི་ངོ་ཤེས་པ་ཅིག་ཕྱི་རྒྱལ་ཨ་ཅག་ཅིག་གང་ལྟར་འཇར་མ་ནི་ཡིན་པ་ཅིག་ཐུག་སོང་། སྐྱབས་རྗེ་ཟུང་རིན་པོ་ཆེ་དགེ་ཕྲུག་རེད་ཤག་ཁོ་རང་དགའ་ལྡན་སླེབས་སོང་། མོ་རང་གི་ལས་ཆེད་ལས་པ་དེ་རྒྱལ་སྤྱིའི་ད་ནི་འདི་སྐད་སྒྱུར་རེད་ཤག་ཡུ་ཨེན་ལ་ཡ་ཇི་ནི་ཝ། ངས་ལམ་སང་གོ་སྐབས་ཟིན་བྱས་ང་མོ་རང་ལ་ཡ་དེ་སྐད་སྒྱུར་གྱི་བསམ་བློ་བཏང་སྟངས་དང་དམིགས་བསལ་གྱི་ཊིབ་སི་དེ་འདྲ་ལག་བསྟར་བྱས་དང་ཁ་ཐུག་ཁ་ཐུག་ལག་བསྟར་བྱས་ཀྱི་ཐབས་ཤེས་རབ་ནི་ག་རེ་ཡོད་ན་ཟེར་ངས་སྐད་ཆ་དྲིས་པས། མོ་རང་ང་ཁ་ཤས་ཅིག་ལབ་སོང་། དེ་ང་ཞེ་པོ་ཕན་ཐོགས་སོང་། གཅིག་དེ་འདི་ས། སྡིངས་ཆའི་སྒང་ལ་ཡང་སོ་སོ་ལངས་བྱས་བསྡད་ཡོད་ནའི་ག་དུས་ཡིན་ནའི་མི་ཚོ་སྐྱབས་མགོན་རིན་པོ་ཆེའི་གསུང་བཤད་ཉན་ག་ཡོང་བ་རེད་མ་གཏོགས་ཁྱེད་རང་ཉན་ག་ཡོང་ཡོད་མ་རེད། དེ་ཙང་ཅི་ཐུབ་ཐུབ་ཀྱིས་སོ་སོ་ཕ་གིར་ཡོད་པ་དེ་དྲན་པ་དེ་བརླག་པ་བྱེད་དགོས་རེད། འདི་གཅིག་ས། གཉིས་ཐད་ནས་སྐུ་མདུན་གྱིས་དཔེར་ན་གསུང་བཤད་གནང་པའི་སྐབས་ལ་ཡ། སྔས་མ་དགུང་ལོ་ཆུང་ཆུང་སྐབས་ལ་འདི་འདྲ་འདི་འདྲ་འདི་འདྲ་གནང་པ་ཡིན་གསུངས་པ་ཡིན་ན། ཁྱེད་རང་གིས་བསྒྱུར་པའི་སྐབས་ལ་ཡ། སོ་སོ་སྐུ་མདུན་ཡིན་པ་ནང་བཞིན་བྱས་བྱས། ངས་ང་སྔས་མ་ཆུང་ཆུང་སྐབས་ལ་འདི་འདི་འདི་འདུག་ཟེར་ལབ་དགོས་རེད་མ་གཏོགས་སྐུ་མདུན་འདི་འདྲ་གསུང་གི་འདུག་ཟེར་ལབ་རྒྱུ་ཡོད་མ་རེད། གང་ཡིན་ཟེར་ན། སྒྱུར་མཁན་དེ་དེ་སྒྲ་གི་བརྒྱུད་ལམ་རེད་མ་གཏོགས་སྒྱུར་མཁན་དེ་མི་གཞན་དག་ཅིག་ཡོད་པའི་ཚོར་བ་བྱུང་བ་ཡིན་ན། དཔེར་ན་སྐུ་མདུན་འདི་འདྲ་བཀའ་གནང་གི་འདུག་ཟེར་ལབ་པ་ཡིན་ན་ཉན་མཁན་ཚོ་གིས་སྐུ་མདུན་དང་ཉན་མཁན་གཉིས་བར་དུ་ལ་མི་གཞན་དག་ཅིག་གིས་བར་ཆད་པ་ཅིག་ལ་ཚོར་བ་ཡོང་གི་རེད། དེ་ཡིན་ཙང་first person། སྐུ་མདུན་ནས་ངས་འདི་འདྲ་འདི་འདྲ་འདི་འདྲ་བྱས་པ་ཡིན། ངས་ང་བསམ་བློ་འདི་འདྲ་འདི་འདྲ་འཁོར་སོང་ལབ་པ་ཡིན་ན་སྐད་སྒྱུར་གྱིས་ངས་བསམ་བློ་འདི་འདྲ་འདི་འདྲ་འདི་འདྲ་འཁོར་སོང་། ངས་འདི་འདྲ་འདི་འདྲ་བྱས་པ་ཡིན་ཟེར་ལ་ང་ཟེར་ཐ་སྙད་བེད་སྤྱོད་བྱེད་དགོས་རེད་ཟེར། ད་འདི་ཐོག་མར་བེད་སྤྱོད་བྱས་པའི་སྐབས་ལ་ད་མ་བདེ་བ་ཞེ་པོ་ཞིག་འདུག་བ། ཅིག་སོ་སོ་སྐུ་མདུན་ཡིན་པ་ན། ད་ཡིན་ནའི་རིམ་པས་ཅིག་བྱེད་ཡ་འགོ་བཙུགས་ཡོང་དུས་སྐབས་ལ་དེ་དངོས་གནས་དྲང་གནས་བདེན་པ་རེད་ཤག་ཨ་ནི་ཞེ་དྲག་ལྷུག་ག་འདུག་ཨ་ནི་གང་ལྟར་སྐུ་མདུན་གསུང་བཤད་ཉན་མཁན་ཚོ་ངོས་ནས་ཆ་བཞག་པ་ཡིན་ན་ཚོར་བ་དེ་དམིགས་བསལ་ཡོང་གི་ཡོད་ས་རེད། གང་ཟེར་སྐུ་མདུན་དང་འབྲེལ་བ་ཉེ་པོ་ཆགས་ཀྱི་ཡོད་ས་རེད་བ། གཞན་ཡང་སྐུ་མདུན་འདི་འདྲའི་བཀའ་གནང་གི་འདུག་ཟེར་ལབ་པ་ཡིན་ན་དེ་བར་དུ་དེ་མི་ཅིག་ཡོད་པ་ཅིག་ཚོར་བ་ལམ་སང་ཡོང་གི་རེད་བ། ཨ་ནི་དེ་གང་ལྟར་དེ་གལ་ཆེན་པོ་ཞེ་པོ་ཞིག་གང་ལྟར་ང་ཕན་ཐོགས་པོ་བྱུང་། ཨ་ནི་དེའི་སྒང་ལ་ཡང་མོ་རང་གིས་དེ་ཅིག་དེ་ཟེར། སྐུ་མདུན་ནས་གསུང་བཤད་གནང་པའི་སྐབས་ལ་ཡང་སྐད་སྒྱུར་མང་པོ་ཅིག་གིས་ཉན་དུས་སྐབས་ལ། སོ་སོའི་ལུང་པའི་སྐད་ལ་ཉན། དཔེར་ན་སྐུ་མདུན་ནས་བོད་སྐད་ནང་གསུངས་པ་ཡིན་ན་བོད་སྐད་ནང་ཉན། ཨ་ནི་སོ་སོའི་ཀླད་པའི་ནང་ལོགས་ལ་ཡང་བསྒྱུར་བྱས་ནས་ཕར་བསྒྱུར་དགོས་རེད། བྱུང་ན་སྐུ་མདུན་ཡིན་ན་མར་གསུངས་ཡོང་དུས་སྐབས་ནས་ཨིན་ཇི་ནང་ལ་ཉན་ཐུབ་བྱེད་དགོས་རེད། ཨ་ནི་ལམ་སང་སྐུ་མདུན་མཚམས་བཞག་པའི་གཞུག་གུ་དེ་སོ་སོས་བསྒྱུར་བའི་སྐབས་ལ་ཡང་ལམ་སང་ལྷུག་ལྷུག་པོ་ཐོན་ཡོང་གི་རེད་ཟེར། ད་དུས་ཚོད་རེ་རེ་ང་བསླབ་བྱ་ཡག་པོ་བརྒྱབ་སོང་། ངས་དེ་ཨ་ནི་ཅི་ཐུབ་ཐུབ་ཀྱིས་ལག་བསྟར་བྱས་པ་ཡིན་ཏེ་དངོས་གནས་དྲང་གནས་ཕན་ཐོགས་སོང་། ད་དེ་གང་ལྟར་གལ་ཆེ་ཤོས་དེ་ལ་ཡང་ཆོས་ཕྱོགས་ཀྱི་ཐོག་ནས་གསུང་ཞབས་ཞུ་མཁན་གྱི་འདུན་པ་ཡོད་མཁན་ཚོ་གང་ལྟར་ཆོས་ཀྱི་སློབ་སྦྱོང་དེ་ཡག་པོ་དགོས་རེད་ད། གང་ལྟར་མཐར་ཐུག་ཡོང་དུས་སྐབས་ལ་སོ་སོས་མ་གོ་ན། ཨ་ནི་ཕ་ནང་ངོ་དེ་ལ་རྩིས་སྤྲད་ཡག་ཁོ་རང་ཡོད་མ་རེད་བ། ཡང་འགའ་ཤས་ཀྱིས་ཐ་སྙད་བློ་འཛིན་བྱས། ཨ་ནི་བླ་མས་གསུངས་བཞག་པའི་དེ་ཨ་ནི་ཨིན་ཇིའི་ཐ་སྙད་ཚུར་བསྒྲིགས་བྱས་ཕར་རྩིས་སྤྲད་བཞག་ན་ཕ་ནང་ངོ་དེ་གོ་ཐུབ་ཀྱི་རེད་བསམ་འདུག་དེ་རེད་ཡོད་མ་རེད། གང་ལྟར་བླ་མས་གསུངས་བཞག་པ་དེ་བསྒྱུར་བའི་སྐབས་ལ་ཡང་བསྒྱུར་མཁན་ཁོ་རང་གིས་གོ་མེད་ན། ཉན་ས་ལ་རྩིས་སྤྲད་ཐུབ་ཀྱི་ཡོད་མ་རེད་བ། ད་འདི་གནད་འགག་ཆེན་པོ་ཞེ་པོ་རེད་ཤག་འདི་གང་ལྟར་ཅི་ཐུབ་ཐུབ་ཀྱིས་གང་ལྟར་ཨ་ནི་གཞུང་གི་དཔེ་ཆའི་གོ་དོན་ཡག་པོ་བྱུང་བ་ཡིན་ན་བླ་མས་གསུངས་པ་དེ་སོ་སོས་གོ་ཐུབ་སོང་ན་ཇི་ཙམ་གྱིས་གསལ་པོ་གོ་ཐུབ་པ་དེའི་ཚོད་ཀྱིས་ཕ་ནང་ངོ་གོ་བརྡ་སྤྲད་ཐུབ་ཀྱི་རེད། དེ་ཡིན་ཙང་ད་འདི་སྐད་སྒྱུར་བྱེད་མཁན་ཚོ་ངས་ད་ལྟ་འདི་གསུང་ཆོས་ཐད་ཀར་བསྒྱུར་བ་དང་དེབ་བསྒྱུར་བ་གཉིས་བར་ལ་ཁྱད་པར་ཕྱེ་གི་ཡོད། གལ་ཆེ་ཤོས་དེ་ད། ཆོས་ཀྱི་སློབ་སྦྱོང་བྱེད་ཡག་ད་ག་རང་རེད། ད་སོ་སོ་རང་གིས་ཆོས་ཀྱི་སློབ་སྦྱོང་ཡག་པོ་བྱས་མེད་ན། བོད་སྐད་སོ་སོའི་སྐད་ཡིན་པ་དང་ཨིན་ཇི་ཡག་པོ་ཡོད་པ་གཅིག་པོ་གིས་བསྒྱུར་ཐུབ་ཡག་ཁོ་རང་ཡོད་མ་རེད། ད་འདི་གནད་འགག་རེད་ཤག་མང་པོ་ཅིག་གིས་ད་འདི་ཁོ་མེ་ཀ་ནི་ཀལ་སོར་བསམ་བཏང་བྱས། ད་བོད་སྐད་ནི་ངའི་སྐད་ཡིན། ཨིན་ཇི་ནི་ང་ཡག་པོ་ཡོད། ད་གཅིག་གཅིག་གིས་གསུངས་བཞག་སོང་ན་ངས་ཁ་ཐུག་བསྒྱུར་ཐུབ་ཀྱི་རེད་བསམ་བསམ་ཞིག་དེ་ཡོང་གི་འདུག་དེ་ཡོད་མ་རེད། ད་ཁོ་བརྗོད་བྱ་ཁོ་རང་ཐོག་ལ་ཡ་གོ་དགོས་རེད་བ། ད་དེ་གལ་ཆེ་ཤོས་ཆ་རྐྱེན་གལ་ཆེ་ཤོས་ད་དེ་རེད་ཨང་། ལགས་སོ། དགེ་བཤེས་ལགས་ད་རིང་འདུག་བྱས་དགེ་བཤེས་ལགས་ཀྱིས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཞབས་ཞུས་པའི་གི་ད་ཐུགས་མྱོང་དང་ད་ག་ནང་བཞིན་དེ་བརྒྱུད་ནས་ད་སོ་སོ་སྒེར་ལ་ཡིན་ནའི་ད་ཅིག་ག་རེ་ཟེར་དགོས་རེད། ད་ལས་ཀའི་ཟེར་དགོས་རེད་ད། ལགས་རེད་ལགས་རེད། ཁེ་ཕན། ཁེ་ཕན་ཟེར་དགོས་རེད་བ། ལགས་རེད། གང་བྱུང་བ་དེའི་སྐོར་འདུག་སེ་ང་ཚོ་ངོ་སྤྲོད་གནང་བ་དེ་ཨ་ནི་ངས་བསྐྱར་དུ་བཀའ་དྲིན་ཆེ་ཞུ་གི། ཐུགས་རྗེ་གནང་། ཐུགས་རྗེ་རྣམ་རྒྱལ་ལགས། ད་ལན་དེ་གོ་སྐབས་གནང་བ་དེ་ཡག་པོ་བྱུང་སོང་། གང་ཟེར་ན་ངའི་ངོས་ནས་ཡང་དེ་སྐྱབས་མགོན་རིན་པོ་ཆེ་གསུང་ཞབས་ཞུས་པ་དེ་མང་པོ་ཅིག་མཐོང་གི་ཡོད་རེད། ཡིན་ནའང་སོ་སོ་སྒེར་གྱི་ཐོག་ནས་གསུང་ཞབས་ཞུས་པ་དེ་གི་སོ་སོ་སྐལ་པ་བཟང་པོ་ཡིན་པ་དང་བསོད་ནམས་བསགས་པ་དང་དེའི་ཐོག་ནས་སོ་སོ་སྒེར་ལ་ཡང་ཁེ་ཕན་ཡོད་པ་དེ་ཡང་དམིགས་བསལ་ཞུ་ཡག་གོ་སྐབས་རག་གི་མི་འདུག་བ། ད་ལན་དེ་གོ་སྐབས་བྱུང་བ་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་།